ཨ་རིའི་རྒྱལ་ས་ཝ་ཤིན་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གིས་ཕྱོགས་སྒྲིག་བྱས་པའི་སྨོན་ལམ་བོད་ཀྱི་ཚིག་མཛོད་ཆེན་མོ་འདོན་ཐེངས་དང་པོ་དེ་དབུ་འབྱེད་གནང་བ་དང་། ཚིག་མཛོད་ཆེན་མོ་དེ་གི་དམིགས་བསལ་ཁྱད་ཆོས་དང་རྩོམ་སྒྲིག་རྣམ་གཞག་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་ལ་བགྲོ་གླེང་ཞུ་བར་ང་རང་ཚོའི་བཞུགས་སྒར་རྡ་རམ་ས་ལ་ནས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་སེར་སྨད་དགེ་བཤེས་བློ་བཟང་སྨོན་ལམ་ལགས་གདན་འདྲེན་ཞུས་ཡོད། དང་པོ་ཨ་ཁུ་སྨོན་ལམ་ལགས། ད་ཁྱོད་གཙོ་བྱས་པའི་ཁྱོད་རང་གི་ལས་ཁུངས་ཀྱི་ནང་གི་ལས་བྱེད་ཚང་མ་དང་རོགས་པ་བྱ་མཁན་ཚང་མ་ལ་ད་དང་པོ་དེ་ད་སྨོན་ལམ་ཚིག་མཛོད་ཆེན་མོ་དབུ་འབྱེད་གནང་བ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ལྷན་དུ། ད་སྨོན་ལམ་ཚིག་མཛོད་ཆེན་མོ་འདི་ཟླ་བ་12པ་གི་ཚེས་པ་18ཀྱི་ཉི་མ་དེ་ད་དངོས་སུ་དབུ་འབྱེད་གནང་སོང་། ཉི་མ་འདི་ལ་དབུ་འབྱེད་གནང་ང་དེ་ཅིག་དུས་དང་གནས་དེ་ཚོ་ཅིག་དམིགས་བསལ་གྱི་ཅིག་ནས་གདམ་ཀ་བཏང་ཡ་ཡིན་ན། ཡང་ན་ཅིག་དེ་འདྲ་ཞིག་ནས་དུས་ཚོད་ནང་འགྲོ་སྒྲིག་བཞག་ཡ་ཡིན་ན། ལགས། པད་མ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་འདི་འདྲ་རེད། རྩ་བའི་ང་ཚོས་ད་ཚིག་མཛོད་ཀྱི་ལས་ཀ་འདི་རིམ་པ་གཅིག་ཚར་བྱས། ཨ་ནི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་འདི་དབུ་འབྱེད་ཞུ་ཡ་གི་ད་སྙན་སེང་ཞུས་བྱས། ཨ་ནི་གཞུག་གུ་ད་ལྷོ་ཕྱོགས་སེ་ར་ལ་ད་ག་རེ་ཟེར་དགོས་རེད། ཐུགས་གཏན་འཁེལ་བ་དེ་འདྲ་ཅིག་རེད། དེ་སོང་ཙང་ཡང་ཕྱོགས་གཅིག་ནས་ད་གསུང་ཆོས་སྐབས་ལ་ཡ་ཅིག་ལྷོ་ཕྱོགས་ལ་ཁོ་རང་རིག་གཞུང་གི་ལྟེ་གནས་སོང་ཙང་། ཨ་ནི་དེ་དབུ་འབྱེད་གནང་ས་དེ་ཞེ་དྲག་སྟབས་བདེ་བ་འདྲ་ཅིག་གཅིག་འདུག་གཉིས་པ་དེ་ད་ཅིག་སྒྲུང་འདྲ་ཞུས་པ་ཡིན་ན་ཅིག་ལོ་ངོ་300 400་གོང་ལ་ཡིན་ནའི་ཅིག་སེ་ར་དགོན་པའི་ནང་ལོགས་ལ་ཚིག་མཛོད་དེ་འདྲའི་ཨི་ཊ་ལི་གི་མི་དེ་འདྲ་གི་བོད་ཡིག་དང་དེ་འདྲའི་སྒང་ལ་ཡ་ཅིག་རྩོམ་སྒྲིག་དེ་འདྲ་བྱེད་མྱོང་ཡོད་པ་འདྲ་ཅིག་ཆགས་ཀྱི་འདུག་དེ་ཁོ་ཅིག་ང་ཚོས་བསམ་བློ་རུ་ཞིག་བཏང་ཡིན། གཞན་དམིགས་བསལ་གང་ཡང་ཡོད་མ་རེད་ལགས། རེད། ལགས་སོ། ཨ་ཁུ་སྨོན་ལམ་ལགས། ད་དམིགས་བསལ་ཞེ་པོ་ཅིག་ཆགས་འདུག་ད་ཐེངས་ཀྱི་དེའི་སྨོན་ལམ་ཚིག་མཛོད་ཆེན་མོ་འདི་དབུ་འབྱེད་གནང་བར་མ་ཟད། དེ་དང་ལྷན་དུ་ད་རུང་སེ་ར་དགོན་པ་ནང་དུ་ཡང་ཅིག་བགྲོ་གླེང་གི་ཚོགས་འདུ་ཡང་མང་པོ་ཅིག་ཚོགས་ནས་མ་ད་མཁས་པ་མང་པོ་ཅིག་གདན་འདྲེན་བྱས་ཏེ་གསུང་བཤད་གནང་ཡོད་ས་རེད་བ། ལགས་རེད། ད་ང་ཚོས་འདི་ད་ཁོ་ག་རེ་ཟེར་དགོས་རེད། ཚིག་མཛོད་འདི་ཁོ་ད་བོད་ཀྱི་ཅིག་ཆོས་དང་རིག་གཞུང་། ཨ་ནི་ལོ་རྒྱུས། ད་མདོར་བསྡུས་ན་ཅིག་བོད་ཀྱི་སྣོད་བཅུད་ཡོངས་སུ་རྫོགས་པ་ཚང་ངེས་ཅིག་ཆགས་དགོས་ཀྱི་ཡོད་རེད། ཡང་དེ་འདྲའི་སོང་ཙང་ད་དེའི་ནང་ལོགས་ལ་སྡེ་ཚན་ཁག་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོ་ད་ལས་ཀ་དེ་ཅིག་མཉམ་ལས་ཀྱི་ལས་གཞི་རྒྱ་ཆེན་པོ་འདྲ་ཞིག་ཆགས་བསྡད་ཀྱི་ཡོད་དུས། ད་ང་ཚོ་དེ་རིམ་པས་རིམ་པས་བྱས་ནས་གཙོ་བོ་ཅིག་ཚིག་མཛོད་ཀྱི་སྒྲོམ་གཞི་རེད། ཨ་ནི་སྒྲིག་སྟངས་རེད། ཨ་ནི་ང་ཚོས་ད་ལྟ་བར་དཀའ་ལས་བརྒྱབ་བཞག་པ་དེ་ངོ་སྤྲོད་ཞུ་ཡ་དང་། ཨ་ནི་ཡང་དེའི་སྒང་ལ་ཡ་ག་རེ་ཟེར་དགོས་རེད། ཁོ་ཅིག་ལེགས་ཆ་ད་དུང་ག་རེ་སྣོན་པ་རྒྱག་དགོས་འདུག་ཨ་ནི་དེ་ཚོའི་སྐོར་ལ་ད་ང་ཚོས་ཅིག་རིམ་པ་མང་པོ་ཅིག་བོད་ཕྱི་ནང་གི་མཁས་པ་རེད། ཨ་ནི་དེ་ནས་ཅིག་ང་ཚོའི་ལས་ཀ་བྱེད་མཁན་ཁོ་ཚོས་ད་དཀའ་ལས་མང་པོ་བརྒྱབ་བྱས། ཁོ་ཞིབ་འཇུག་རིམ་པ་མང་པོ་བྱས་བྱས་ཅིག་གང་ལ་གང་འཚམ་ཅིག་གཏན་ལ་འཁེལ་བསྡད་པ་དེ་འདྲ་རེད། ཡིན་ནའི་ད་དུང་མུ་མཐུད་ནས་ད་ཡར་རྒྱས་རིམ་པ་མང་པོ་འགྲོ་དགོས་ཀྱི་ཡོད་དུས། ཨ་ནི་ཕ་གིའི་ལྷོ་ཕྱོགས་ལ་ད་གསུང་ཆོས་དང་སྟབས་བསྟུན་བྱས་བྱས། ཨ་ནི་མཁས་པ་དང་ཅིག་རྣམ་དཔྱོད་ཅན། ཨ་ནི་འདི་འདྲའི་མང་པོ་ཞེ་པོ་ཅིག་བཞུགས་བསྡད་ཡོད་དུས། ཨ་ནི་ང་ཚོས་བགྲོ་གླེང་ཚོགས་འདུ་ཅིག་དེ་ཆེ་རུ་ཅིག་འདུག་སེ་གོ་སྒྲིག་ཞུས་བྱས། ཨ་ནི་འདི་འདུག་སེ་གོ་སྒྲིག་ཡིན་ལགས། ལགས་སོ། ད་ལྟ་མཉམ་ལས་ཀྱི་ལས་གཞི་ཅིག་རེད་ནས་གསུངས་སོང་། ད་མཉམ་ལས་ཀྱི་ལས་གཞི་ཅིག་ཡིན་པ་ལ་བརྟེན་ནས་ད་ཚིག་མཛོད་ཆེན་མོ་འདིའི་ནང་ན་ཅིག་ད་མ་ཚིག་གི་ཁ་གྲངས་དེ་ད་ཚིག་མཛོད་སྔོན་མ་དང་བསྡུར་ན་ཞེ་པོ་ཅིག་ཡར་འཕར་ཡོད་ས་རེད། ད་ཐེངས་འདིའི་ནང་ན་མ་ཚིག་ག་ཚོད་ཅིག་ཡོད་ན། ལགས། ད་འདི་འདྲ་རེད། ཚིག་མཛོད་ཅིག་ད་ང་ཚོས་ཚིག་མཛོད་ཆེན་མོ་ཟེར་འདུག་སེ་མིང་བཏགས་ཡོད་རེད། དེ་ཡིན་དུས་ཙང་ནས་ད་ད་ལྟ་བར་གྱི་ཅིག་བོད་ཡིག་གི་ཚིག་མཛོད་ཅིག་གི་གྲངས་ཀ་ལ་ལྟོས་ན་ཞེ་དྲག་ཆེན་པོ་རེད། དེ་བྱེད་དུས་ཐ་སྙད་འབུམ་གཅིག་དང་ཨ་ནི་སྟོང་ཕྲག་བདུན། ཨ་ནི་113་བྱས་བྱས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་དགུང་གྲངས་80་གི་གྱ་སྟོན་དང་འབྲེལ་བའི་སྒང་ནས་ང་ཚོས་ད་དམིགས་བསལ་གྱི་རྟེན་འབྲེལ་དང་དེ་འདྲའི་གི་སྨོན་ལམ་རྒྱབ་ཡ་དང་དེ་འདྲའི་བྱས་བྱས། ཨ་ནི་113་འདུག་སེ་བཟོས་བྱས་དེ་འདྲའི་བྱས་རེད། དེ་སོང་ཙང་ཅིག་གྲངས་འབོར་རང་གི་ཆ་ནས་བྱས་པ་ཡིན་ན་ད་ལྟ་བར་གྱི་ཅིག་བོད་ཡིག་གི་ཚིག་མཛོད་གྲངས་ཀ་རྒྱ་ཆེ་ཤོས་དེ་རེད། ཨ་ནི་ཡང་ཁོ་ཅིག་ཚིག་མཛོད་ཟེར་ནས་ཁོ་ཅིག་ཐ་སྙད་ཅིག་འཁྱེར་ཡོང་བྱས་དེ་འགྲེལ་བཤད་རྒྱབ་བཞག་གཅིག་པོ་མིན་པ་བྱས། ད་དེང་སང་གི་ཅིག་ཚིག་མཛོད་རིག་པའི་གཞུང་ལུགས་ཟེར་དེ་དེ་འདྲས་མང་པོ་ཡོད་རེད། ལྷག་པར་དུ་ད་ཡར་ཐོན་ཅན་གྱི་ཚིག་མཛོད་དེ་འདྲས་ལ་དཔེ་ལེན་བྱས། ཨ་ནི་ང་རང་ཚོའི་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་གི་ཅིག་འགྲོ་སྟངས་དང་མཐུན་ངེས་ཅིག་གི་སྒང་ནས་ང་ཚོས་ཞིབ་འཇུག་རིམ་པ་མང་པོ་བྱས་བྱས། གཙོ་བོ་གཙོ་བོ་དེ་ད་ཁོ་ཅིག་བེད་སྤྱོད་གནང་མཁན་ལ་ཡང་སྟབས་བདེ་བོ་ཡོང་བའི་ཆེད་དུ་ད་ང་ཚོས་ཅིག་སྔ་མའི་ཚིག་མཛོད་ཚོ་དང་མ་འདྲ་བའི་ཅིག་ཞིབ་འཇུག་གི་རིམ་པ་མང་པོ་ཞིག་ཕྱིན་ཡོང་དུས། ད་དེའི་ནང་ལོགས་ལ་ཅིག་ གཙོ་བོར་མདོར་བསྡུས་ཏེ་ཞུ་བ་ཡིན་ན་ཅིག་བརྡ་སྤྲོད་ཀྱི་དབྱེ་བ་ཟེར་དེ་ད་དབྱིན་ཇིའི་སྒང་ལ་part of speech ཟེར་དེ་དེ་ད་ཧ་ཅང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་སྔ་ང་ཚོས་ཅིག་བོད་ཡིག་སྒང་ལ་ཅིག་ཐོག་དང་པོ་ཚིག་མཛོད་ལ་དེ་དབྱེ་བ་དགར་མཁན་དེ་ད་དག་ཡིག་གསར་བསྒྲིགས་ཆགས་ཀྱི་ཡོད་རེད། ཡིན་ནའི་དག་ཡིག་གསར་བསྒྲིགས་དེ་དེ་ཙམ་གྱི་ག་རེ་ཟེར་དགོས་རེད། ཁ་གསལ་པོ་དང་དེ་ནས་ཅིག་སྐབས་དེ་དུས་ཀྱི་ཅིག་མཐུན་རྐྱེན་རེད། ཅིག་ཞིབ་འཇུག་བྱས་དང་གང་ཅིའི་ཆ་ནས་ཁོ་ཡང་ཁོ་ཏག་ཏག་འདྲ་ཞིག་ཆགས་ཀྱི་ཡོད་མ་རེད། ད་ད་ལྟའི་སྐབས་ལ་ད་ང་ཚོ་ཅིག་མཐུན་རྐྱེན་རེད། ད་གང་ཅིག་ང་ཚོ་ལས་ཀ་བྱེད་མཁན་འདི་ཚོའི་ཅིག་སློབ་སྦྱོང་གི་གནས་ཚད་རེད། ཨ་ནི་ང་ཚོས་ཅིག་སློབ་སྟོན་ཞུ་ཡུལ་རེད། འདི་མཐུན་རྐྱེན་འཛོམས་ཡོད་དུས་ང་ཚོས་གང་ལ་གང་འཚམ་ཅིག་གི་ཞིབ་འཇུག་དང་ཅིག་ཡག་པོ་ཆགས་ཡོད་རེད། ཨ་ནི་དེ་ནས་ད་འགྲེལ་བཤད་རྒྱབ་སྟངས་རེད། འགྲེལ་བཤད་རྒྱབ་སྟངས་ད་ག་རང་ནས་ཅིག་དངོས་གནས་བོད་དེ་ཅིག་ཆོས་ལུགས་དང་ལྟ་གྲུབ་ཀྱི་ད་དངོས་གནས་ཧང་སང་ཡག་གི་སྔ་མོ་ད་ཅིག་མཁས་པ་སྐྱེས་བུ་དམ་པ་ད་བསམ་གྱིས་མི་ཁྱབ་པ་མང་པོ་བྱུང་བ་དང་། དེ་བྱུང་བ་ལ་བརྟེན་བྱས་བོད་ལ་ཅིག་བོད་རང་གི་ཆོས་བརྒྱུད་གྲུབ་མཐའ་མ་འདྲ་བ་མང་པོ་ཅིག་ཆགས་ཡོད་དུས། ད་འདི་ཡོངས་སུ་རྫོགས་པ་མི་གཅིག་གིས་ཤེས་ཟེར་ན་དེ་དཔེ་དཀའ་ལས་ཁག་པོ་ཞིག་རེད་བ། དེ་འདྲ་སོང་ཙང་ད་ང་ཚོས་ཆོས་ལུགས་གྲུབ་མཐའ་ཁག་ཚང་མ་མཉམ་ལས་བྱས་བྱས། ཨ་ནི་ང་ཚོ་ཅིག་མཉམ་ལས་ཀྱི་ལས་གཞི་ཞིག་བཙུགས་བྱས། ད་མདོར་བསྡུས་ནས་ཞུས་པ་ཡིན་ན་ཁོ་ཅིག་ཚིག་མཛོད་ཆེན་མོ་ཟེར་ཡ་དེ་ཅིག་གང་ལ་གང་འཚམ་གྱི་མིང་དོན་མཚུངས་པ་ཅིག་ཆགས་རེད། ཡིན་ནའི་ད་དུང་འདི་ནང་ལོགས་སྐྱོན་དང་ནོར་འཁྲུལ་དང་ཅིག་མ་ཚང་བ་འདི་འདྲ་ད་ཞེ་དྲག་མང་པོ་ཡོད་རེད། དེ་སོང་ཙང་ང་ཚོ་ཅིག་ལོ་གསུམ་གྱི་སྔོན་ནས་མར་སྤྱི་ཚོགས་སྒང་ནས་ཅིག་བཀྲམ། དེ་ནས་དེ་མི་མང་གི་བསམ་ཚུལ་བསྡུས། འདི་སྒང་ལ་ཅིག་སྐྱོན་ག་རེ་ཡོད། ལེགས་ཆ་ག་རེ་ལེན་དགོས་འདུག་ད་དེ་ཅིག་རིམ་པས་འགྲོ་ཡག་གི་འདུག་སེ་བྱས་བྱས་ང་ཚོས་མར་སྤྱི་ཚོགས་སྒང་ལ་འདུག་སེ་བཀྲམ་པ་དེ་འདྲ་ཞིག་རེད་ལ། རེད། ལགས་སོ། ཨ་ཁུ་སྨོན་ལམ་ལགས་ཀྱིས་ད་ཐེངས་འགྲེམས་སྤེལ་བྱས་འདུག་གི་ད་སྨོན་ལམ་ཚིག་མཛོད་ཆེན་མོ་འདི་ཅིག་ད་མཉེན་ཆས་ཀྱི་རྣམ་པ་ངོས་ནས་རེད། གལ་སྲིད་འདི་ཅིག་དེབ་ཀྱི་གཟུགས་ནས་ཅིག་པར་སྐྲུན་བྱས་པ་བྱས་ན། ད་དཔེར་ན་ཅིག་བོད་རྒྱ་ཚིག་མཛོད་ཆེན་མོ་ད་དེབ་ཆུང་ཆུང་ཅིག་ནས་དེབ་གཉིས་པར་ཡོད་ཡ། དེ་འདྲ་ཟིག་གི་དེབ་བཞི་ལྔ་ཟིག་ཡོད་གི་མ་རེད་པས། ཨའོ། འདི་ཚད་གི་མ་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོས་འདི་ད་དེབ་རང་བྱས་ནས་འདུག་སེ་པར་བྱས་པ་ན་དེབ་མཐུག་པོ་ཅིག་གི་དེབ་14་ད་ལྷོད་ལྷོད་ལོང་གི་རེད། དེ་ཁ་སང་ང་ཚོས་ཅིག་ཚོད་ལྟ་རུ་བྱེད་དུས་དེ་འདྲ་ཞིག་ཏག་ཏག་ཅིག་ཆགས་ཀྱི་འདུག་ལགས། དེབ་14་ཡོད་ཡ་གི་ད་བོད་སྨོན་ལམ་བོད་ཀྱི་ཚིག་མཛོད་ཆེན་མོ་རེད། ལགས་སོ། ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཕྱི་ཟླ་12་པ་གི་ཚེས་18་ཀྱི་ཉི་མ་དེ་ལ་ད་སེ་ར་ཐེག་ཆེན་གླིང་བླ་སྤྱིའི་འདུ་ཁང་དུ་གསུང་ཆོས་སྩལ་བའི་སྐབས་སུ་སྨོན་ལམ་ཚིག་མཛོད་ཆེན་མོ་དབུ་འབྱེད་དང་ད་གསུང་བཤད་ཅིག་གནང་ཡོད་པ་རེད། ང་ཚོ་ཚང་མ་དེ་ལ་མཉམ་དུ་ཞིག་ལྟ། ཕུགས་རྒྱང་རིང་པོའི་ཅིག་རྒྱ་ཆེའི་ཕན་ཐོགས་དེ་འདྲ་ཞིག་གི་ཐུགས་ཀའི་ཆེད་དུ་དམིགས་བཞག་པའི་ད་ལས་དོན་གལ་ཆེན་པོ་ཅིག་ད་ལྟ་གོང་ས་སྨོན་ལམ་བཟང་པོ་རེད། སྨོན་ལམ་ལགས་ཀྱིས་རྐང་ཁུར་བླངས། བྱས་ནས་འདི་རོགས་པ་ཁོ་ཚོ་ཁ་ཤས་ཤིག་འདུག་ཁ་སང་ཡི་གེ་དྷ་རམ་ས་ལ་ང་ཚོ་ཡང་ཐུག་པ་རེད། བྱས་ནས་ཁོ་ཚོས་འདི་ཅིག་ཚིག་མཛོད་ཆེན་མོའི་ཅིག་བོད་ཀྱི་མིང་ཚིག་གི་གོ་དོན་འདི་ཚོ་གྲས། ཆོས་ཚིག་འདི་ཚོ་གྲས་དེ་ཆོས་བརྒྱུད་སོ་སོ་སོ་ལ་འབྲེལ་བ་བྱས། དགའ་རབ་སྤུས་དག་པོ་ཡོད་པའི་བཟོ་ཞིག་མཐོང་སོང་། ཡག་པོ་ཞེ་དྲག་བཟོས་ཤག་ཕྱོགས་གཅིག་ནས་ང་ཚོ་བོད་མི་རིགས་ཀྱི་ད་ག་སོགས་རེད། བོད་ཀྱི་སྒྲ་རིག་པ་ཟེར་ནའི་འདྲ། གང་ལྟར་ཨ་ནི་བོད་ཡིག་གི་ཐོག་ལ་ད་ཞབས་འདེགས་ངེས་ཅན་ཞིག་ད་སྒྲུབ་ཐུབ་པ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཕྱོགས་གཅིག་ནས་ཕལ་ཆེར་ཞིག་བོད་ནང་ནས་ད་ལྟ་བར་དུ་དེ་འདྲ་སྒྲུབ་མཁན་བཟོ་ཞིག་ཕལ་ཆེར་ད་ལྟ་མ་བྱུང་བཟོ་ཞིག་མ་རེད། རེད་བ། ང་ཚོ་བཙན་བྱོལ་བོད་མི་ཉུང་ཤས་ཤིག་ཡོད་དོ། དེའི་བཙན་བྱོལ་བྱས་གནས་བསྡད་མཁན་དེའི་ཕྱོགས་གཅིག་ནས་བསམ་བཏང་ན་ཅིག་སློབ་གྲྭ་ཆེན་པོ་ཐོན་པའི་མཁས་དབང་ཡིན་ཙང་དེ་འདྲ་མེད་པ་བྱས་བྱས་ང་ཚོ་དགོན་པ་ནས་ཐོན་བསྡད་པའི་མི་གཅིག་གིས་འོ་ད་དེའི་དེ་ཁུར་བླངས་བྱས་ད་གྲུབ་འབྲས་མིག་མཐོང་ལག་ཟིན་ཅིག་གིས་ད་ཐོན་བྱས་འདུག་ས་རེད། ཁྱེད་རང་ཚོ་དེ་དེ་བས་དཀའ་ལས་བརྒྱབ་པ་དེ་རྗེས་སུ་ཡི་རང་ཡོད། ཨ་ནི་བསྔགས་བརྗོད་ཡོད། ཨ་ནི་ད་དེ་ཅིག་ཁྱེད་རང་ཚོ་ད་དཀའ་ལས་བརྒྱབ་བཞག་པའི་འབྲས་བུ་འདི་ཕལ་ཆེར་མི་རབས་ནས་མི་རབས་ད་བསྡད་ཡག་ཅིག་རེད། ད་ནི་སྔོན་གྱི་ལོ་ཙཱ་བ་དེ་ཚོའི་གྲས་ཀྱིས་ཅིག་རྒྱ་གར་ནས་ཚུར་ལེགས་སྦྱར་སྐད་བསྒྱུར་གྱིན་བསྒྱུར་གྱིན་བོད་ཡིག་མིང་ཚིག་གསར་པ་བཟོ་གིན་བཟོ་གིན་བྱས་ནས་ད་དུས་ད་ལྟ་བར་དུ་ཕལ་ཆེར་བོད་པའི་དངོས་གནས་ཅིག་རྣམ་དཔྱོད་ཀྱི་མིག་ཕྱེ་ཡག་བཟོ་འདྲ་ཅིག་བཟོས་བཞག་ད་ང་ཚོ་ཚིག་མཛོད་དེ་གའི་མི་རབས་ནས་མི་རབས་ཏན་ཏན་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད། ཁྱེད་རང་ངོས་ནས་ཆ་བཞག་ནས་སོ་སོ་གཅིག་གིས་ད་དགེ་བ་ཅིག་རླབས་ཆེན་པོ་ཞིག་བསྒྲུབས་བཞག་པ་དེ་སོ་སོའི་ཅིག་ཡང་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་དེ་འདྲ་དང་མ་འབྲེལ་བའི་ཐོག་ནས་ཨ་ནི་དགེ་བ་སྤྱི་སྒོས་ཀྱི་ད་བསྟན་པའི་དོན་དག་ལ་བསྔོ་ཡག་བཟོ་འདྲ་དེ་འདྲ་བྱས་ན་ཡག་པོ་ཡོང་གི་རེད། ཨ་ནི་ངས་ཀྱང་ཨ་ནི་སྨོན་ལམ་རྒྱབ་ཏུ་རྒྱབ། ཨ་ནི་ད་ག་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཨོ་ཐུགས་རྗེ་ཆེ། སྐུ་ངོ་ལགས། གོང་དུ་ང་ཚོས་བཏང་ཡོང་འདི་ནི་ད་རྒྱལ་བ་རིན་པོ་ཆེ་གི་ཚིག་མཛོད་ཆེན་མོ་འདི་དབུ་འབྱེད་གནང་བའི་སྐབས་སུ་གསུངས་ནོ་གི་གསུང་གི་ནང་གི་ཚན་པ་ཞིག་རེད། ད་ནུབ་ཕྱོགས་སློབ་གྲྭ་ཆེན་མོའི་ནང་གི་ཐོན་ནོ་གི་མཁས་དབང་ཅིག་མ་ཡིན་པར་དགོན་པ་རང་ནས་ཐོན་པའི་གྲྭ་བ་གྲྭ་རྐྱང་ཞིག་གི་འགོ་ཁྲིད་ཀྱི་འོག་ཏུ་ད་འདི་འདྲ་ཚིག་མཛོད་ཆེན་མོ་ཞིག་ལེགས་འགྲུབ་བྱུང་བ་རེད། ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ད་ལས་བྱེད་དང་ལས་ཀ་བྱ་མཁན་གཅིག་པོ་མ་ཡིན་པར་ད་རུང་འདིའི་སྒང་ལ་ཡང་ཅིག་རྩོམ་སྒྲིག་ཚོགས་ཆུང་ད་གྲུབ་མཐའ་རིས་མེད་ཁག་ནས་ཐོན་ཡ་ལ་སོགས་པ་དང་། དེ་བཞིན་དུ་ཆེད་ལས་མཁས་པ་གི་ཡང་ཅིག་རྩོམ་སྒྲིག་མི་སྣ་ཟེར་ནས་ད་མི་མང་པོ་ཞིག་མཉམ་ཞུགས་བྱས་ཡོད་ས་རེད། རྩོམ་སྒྲིག་ཚོགས་ཆུང་ག་ཚོད་ཅིག་ཡོད་ན། ལའོ། ད་འདི་རེད། རྩ་བའི་ད་ང་ཚོའི་དང་པོ་2012ལོ་ལ་ད་ང་ཚོ་དེ་ལས་གཞི་དེ་འགོ་བཙུགས་བྱས། དེ་ནས་ད་ང་ཚོ་རྡ་རམ་ས་ལ་ལས་ཁུངས་ཅིག་བཙུགས་པ་རེད། དེའི་གཞུག་གུ་དེ་ད་ང་ཚོས་ཅིག་ལས་ཁུངས་ཀྱི་མི་ད་ཅིག་བཅུ་གྲངས་ཅིག་གིས་ལས་ཀ་དེ་ད་ཁུངས་འཁྱོལ་ཡ་ཅིག་མེད་པ་ཡིན་དུས། ད་ང་ཚོས་ཅིག་བོད་ཀྱི་ཆོས་བརྒྱུད་ཁག་གི་ད་བླ་ཆེན་རྣམ་པ་ལ་འདུག་སེ་ཅིག་མཇལ་ཁ་བཅར་བྱས། ད་ང་ཚོས་དེ་མཉམ་ལས་གནང་རོགས་གནང་། ཨ་ནི་ང་ཚོས་ད་ལྟ་སྨོན་ལམ་ཚིག་མཛོད་ཆེན་པོ་ཟེར་ཡ་ཅིག་བཟོ་གི་ཡོད། ཨ་ནི་དེ་ལ་ཡང་མཉམ་ཞུགས་གནང་རོགས་གནང་། ཨ་ནི་ང་ཚོས་དེ་བྱེད་ཀྱི་ཡིན་ཟེར་ཡར་ཞུ་དུས་ཙང་ནས། ད་དཔེར་ན་ང་ཚོ་དང་པོ་དེ་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཁ་ཞུས་པ་རེད། ཞུ་དུས་གོང་མ་རིན་པོ་ཆེ་ད་བཀའ་སློབ་དང་པོ་དེ་དེ་གནང་བྱུང་། ད་དེ་འདྲའི་ཅིག་བྱུང་ན་བསམ་བྱས་ད་ཧ་ལམ་ལོ་20རྩ་གྲངས་ཤིག་ཕྱིན་སོང་། དཔེར་ན་ཅིག་ས་སྐྱའི་ལམ་འབྲས་ཀྱི་ཐ་སྙད་ཅིག་ཚིག་མཛོད་ནང་ལོགས་ལ་འཚོལ་དགོས་བྱུང་ན་རྩ་བ་ཉིད་ནས་རག་གི་མི་འདུག་དེ་འདྲས་སོང་ཙང་ད་དེ་ངེས་པར་དུ་འདུག་གནང་གི་ཡིན་གསུངས་བྱས་འདུག་སེ་བཀའ་གནང་བྱུང་། ད་དེ་དེ་བཞིན་དུ་ད་བོད་ཀྱི་བླ་ཆེན་ཁག་ཚང་མས་ང་ཚོར་རྒྱབ་སྐྱོར་གནང་བྱས། ད་ལྟ་བར་དུ་ད་ཁོ་ཅིག་ཚིག་མཛོད་རྩོམ་སྒྲིག་སྡེ་ཚན་ཁག་21ཅིག་བཙུགས། ཨ་ནི་དེ་ནས་ད་དུང་གཅིག་གཉིས་ཅིག་བཙུགས་རྒྱུ་འདུག་སེ་བསྡད་ཡོད། ཨ་ནི་ད་ལྟ་བར་ད་ལས་ཀ་བྱེད་མཁན་གྱི་རྩོམ་སྒྲིག་པ་ཟེར་ཅིག་མིང་བཏགས་བཞག་པ་དེ་འདྲ་ཅིག་གིས་མི་དྲང་པོ་འདྲ་བོ་ཞིག་ཞུས་པ་ཡིན་ན་130འདྲ་བོ་ཅིག་དེ་འདྲ་ཅིག་གི་ཁོ་ལས་ཀ་བྱེད་བཞིན་པ་དེ་འདྲ་ཅིག་རེད། ཡིན་ནའི་ད་ང་ཚོས་ཅིག་དེ་འདྲ་ཅིག་བཙུགས་ཡ་ལ་ལས་སླ་པོ་ཅིག་མ་རེད། དེ་འདྲ་སོང་ཙང་ད་ང་ཚོས་དང་པོ་ལོ་དང་པོ་གསུམ་འདི་ད་གཙོ་བོ་དེ་འགན་འཁྱེར་མཁན་དེ་ང་ཚོའི་ལས་ཁུངས་ཀྱིས་རྩོམ་སྒྲིག་བྱས་བྱས། ང་ཚོས་ཧ་ལམ་དེ་ནང་གི་ཐ་སྙད་ཁྲི་དགུ་ཅིག་དེ་ང་ཚོས་འདུག་སེ་ཡར་མར་བསྒྲིགས་པ་རེད། ཨ་ནི་དེ་ནས་ཆོས་བརྒྱུད་ཁག་ནས་ད་དང་པོ་ཅིག་རྩོམ་སྒྲིག་སྡེ་ཚན་བཙུགས་དགོས་རེད། དེ་ནས་ཅིག་ཉམས་མྱོང་ཅིག་བསགས་དགོས་རེད། ཁོ་ཅིག་མང་པོ་བྱེད་དུས་ལམ་སང་ལམ་སང་བཙུགས་ཆོག་ཆོག་ཅིག་ཡོད་མ་རེད། དེ་འདྲ་སོང་ཙང་ད་རེས་དང་པོ་དེ་ནང་ལོགས་ལ་ཨ་ནི་ཆོས་བརྒྱུད་ཁག་གི་རྩོམ་སྒྲིག་སྡེ་ཚན་ནས་ཨ་ནི་ཐ་སྙད་ཁྲི་གཉིས་ལྷག་བྱས། ཨ་ནི་དེ་ནས་ང་ཚོ་ད་ལྟ་གི་ནགས་ཤོད་ཀྱི་ཡུལ་སྐད་རྩོམ་སྒྲིག་པ་དེ་འདྲའི་སྡེ་ཚན་ཅིག་ཡོད། ཁོ་ཚོས་ཀྱི་ད་ཁོ་ཡུལ་སྐད་དེ་འདྲའི་ཅིག་ཕལ་ཆེར་ཐ་སྙད་500ཙམ་ང་ཚོ་དེ་ནང་བླུགས་བྱས། ཨ་ནི་ཁོ་ལས་ཀ་དེ་དེ་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོས་ཅིག་རེ་བ་འདི་ད་ལོ་བར་བ་གསུམ་འདི་ཅིག་རྩོམ་སྒྲིག་སྡེ་ཚན་ཁག་དེ་ཅིག་ཏན་ཏན་འདྲ་བོ་ཅིག་ཆ་བཞག་པ་ན་ཅིག་ཡག་ཐག་ཆོད་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་རྗེས་མ་གི་དེ་ནང་ལོགས་ལ་ལྷག་པར་དུ་ད་ཁོ་ཆོས་བརྒྱུད་གྲུབ་མཐའ་ཁག་དང་དེ་ཚོ་གི་སྒྲིག་ཡ་དེ་གཙོ་བོ་དེ་ཆོས་ལུགས་དང་ལྟ་གྲུབ་ལོ་རྒྱུས་ད་དེ་ཅིག་འགན་འཁྱེར་གྱི་ཡོད་རེད། ད་དེ་ཚོ་དེ་ལས་ད་སྤུས་དག་རེ་དང་ཡག་རེ་འགྲོ་ཡ་ང་ཚོས་འདུག་སེ་འབད་བརྩོན་ཞུ་བསྡད་ཀྱི་ཡོད་ལགས། ལགས་སོ། སྐུ་ངོ་སྨོན་ལམ་ལགས། ད་འདི་ཁྱེད་གོང་དུ་གསུངས་ནོ་གི་ད་ནང་གི་རྩོམ་སྒྲིག་ཚོགས་ཆུང་གི་ནང་གི་མི་130ཐམ་པ་ད་རྩོམ་སྒྲིག་པ་གི་ད་མིང་དེ་ཐོག་ནས་ལས་ཀ་བྱ་དང་བྱ་བཞིན་པ་རེད། དེ་བཞིན་དུ་ཡང་ཅིག་ཆོས་ལུགས་རིས་མེད་དང་ཅིག་འབྲེལ་བ་བྱས་པ་ལ་བརྟེན་ནས་ཅིག་ཡང་ཆོས་ལུགས་རིས་མེད་ཀྱི་བླ་ཆེན་ཁག་གིས་ཡང་ད་སྐུ་ངོ་སྨོན་ལམ་གྱི་ལས་ཀ་འདི་ལ་རྒྱབ་སྐྱོར་དང་ཡང་ཅིག་བསྔགས་བརྗོད་ཀྱི་ཡི་གེ་ར་མང་པོ་ཞིག་བཀྲམ་འདུག་ཨ། ལགས་རེད། ད་ཁ་སང་ང་ཚོས་ཅིག་ཚིག་མཛོད་མཛད་སྒོའི་སྐབས་ལ་ད་ང་ཚོས་ཡར་སྙན་སེང་ཅིག་ཞུས་བྱས། ཨ་ནི་ད་ང་ཚོ་དེ་ལ་ཡ་ཨ་ནི་ཁོ་ཚོ་འདི་ཅིག་ད་ཅིག་ག་རེ་ཟེར་དགོས་རེད། དེ་ང་ཚོའི་ཚིག་མཛོད་ཀྱི་ཆེད་དུ་ཨ་ནི་ང་ཚོ་ད་ལྟ་ཅིག་ངོ་སྤྲོད་ཀྱི་དེབ་ཆུང་ཆུང་ཅིག་བཟོ་གི་ཡོད། ཨ་ནི་དེ་ལ་ཡ་ཨ་ནི་ཅིག་ཆེད་བརྗོད་ཅིག་གནང་རོགས་འདུག་སེ་སྐྱབས་འཇུག་ཞུས་བྱས། ཨ་ནི་ད་ང་ཚོ་ད་ལྟ་བླ་ཆེན་ཁག་ཚང་མས་འདུག་སེ་གནང་བཞག་པ་དེ་འདྲ་ཅིག་རེད་ལགས། རེད་ལགས་སོ། ད་ཚིག་མཛོད་ཆེན་མོ་འདི་ད་གོང་དུ་ངོ་སྤྲོད་བྱས་པ་ལྟར་མཉེན་ཆས་ཀྱི་རྣམ་པ་ཞིག་རེད། ད་དེབ་ཀྱི་གཟུགས་སུ་ད་རུང་མེད་གི། ད་མཉེན་ཆས་ཀྱི་རྣམ་པ་ཞིག་ཡིན་ཙང་ཅིག་རྩིས་འཁོར་གྱི་སྒང་ལ་བེད་སྤྱོད་གཏོང་ཆོག་པ་གི་མཉེན་ཆས་ཤིག་ཡིན་ཙང་། རྩིས་འཁོར་གྱི་སྒང་ནས་དང་པོ་དེ་ཀུ་ཤུ་རྟགས་ཅན་གྱི་རྩིས་འཁོར་གྱི་ནང་ཐད་ཀར་དུ་སོ་སོ་གི་ནང་འཇུག་བྱེད་ཆོག་པ་དེ་འདྲ་ཞིག་རེད་བ། དེ་གི་འཇུག་སྟངས་ཀྱི་ཐད་ནས་ཡང་ཨ་ཁུ་སྨོན་ལམ་གྱི་ཅིག་དམིགས་བསལ་གྱི་ཉམས་མྱོང་དང་དེ་གི་སྐོར་ནས་བེད་སྤྱོད་གཏོང་མཁན་ཚོ་ག་རེ་གསུང་གི་ཡོད་ན། ལགས། ད་ད་ལྟ་བེད་སྤྱོད་གནང་མཁན་དེ་ཅིག་ད་གཙོ་བོ་ད་དེང་སང་ཅིག་འཕྲུལ་ཆས་ཤུགས་ཆེ་ཅིག་དེ་ད་ཁོ་གློག་ཀླད་དང་དེ་ནས་ད་ལག་པ་ལ་འཁྱེར་ཡ་གི་ ད་ཁ་པར་ཟེར་བ་རེད་བ། ཁོ་དེ་ཚོའི་རིགས་ཡིན་དུས་ད་ཀུ་ཤུ་གི་གློག་ཀླད་འདྲ་བོ་ཆ་བཞག་པ་ན་ང་ཚོ་དེ་མཉེན་ཆས་དེ་དྲ་ཐོག་ནས་ཕབ་ལེན་ཞུ་དགོས་ཀྱི་ཡོད་རེད། དེ་ད་སྨོན་ལམ་གྷི་རན་ཊི་tbdig.com ད་དེའི་དྲ་རྒྱ་སྒང་ལ་ཕེབས་བྱས་དེ་ནས་ད་ག་རེ་ཟེར་དགོས་རེད། ཁོ་ཕབ་ལེན་དེ་ཚར་སོང་ན་ཨ་ནི་ང་ཚོ་དེའི་ནང་ལོགས་ལ་ད་ང་ཚོས་དབྱིན་ཇི་སྒང་ལ་PDF་ཟེར་དགོས་རེད་བ། ཁོ་དེ་འདྲས་ཀྱི་རྣམ་པ་ཡོད་རྒྱུ་གི་ཡིག་ཆ་གཉིས་ཡོད། དེ་ལ་གཟིགས་བྱས་ཁོ་དེ་ནང་འཇུག་བྱེད་སྟངས་དེ་ཅིག་རིམ་པ་འདྲ་བོ་ཅིག་ང་ཚོ་དེ་ནང་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུས་ཡོད། འདི་བྱས་གནང་པ་ཡིན་ན་ཨ་ནི་ཁོ་དེའི་འགྲོ་སྟངས་དེ་བྱས་ད་ང་ཚོས་ཅིག་མུ་མཐུད་དུ་ཅིག་བརྙན་འདྲ་བོ་དེ་འདྲས་བཟོས་བྱས་སྤྱི་ཚོགས་སྒང་ལ་འདུག་སེ་བཀྲམ་ཡ་ཡིན། དེའི་འགྲོ་སྟངས་གཞི་བཟུང་བྱས་བཞག་པ་ཡིན་ན་ཁོ་ཏག་ཏག་ཅིག་འགྲོ་གི་རེད། དེ་ནས་ད་ག་ནང་བཞིན་ཝིན་ཌོ་སི་ད་སྐར་ཁུང་གི་ལྟ་རྒྱུ་ད་དེ་རྗེས་ལ་ཡ་ཁོ་ད་ག་རང་འགྲོ་སྟངས་ཅིག་བཟོས་ཡོད་ལ། ད་ལྟ་ང་རང་ཚོ་བསྟན་བཞིན་པ་གི་ད་པར་རིས་འདི་གི་ནང་དུ་བཀོད་པ་ལྟར་ན་ད་འདི་སྨོན་ལམ་ཚིག་མཛོད་ཆེན་མོ་འདི་ཀུ་ཤུ་རྟགས་ཅན་གི་རྩིས་འཁོར་གི་ནང་ནང་འཇུག་བྱས་པའི་སྐབས་སུ་ད་ཀུ་ཤུ་རྟགས་ཅན་གི་ནང་ལོགས་ན་ཡོད་ནོ་གི་ཚིག་མཛོད་གི་དེ་གི་ནང་ལོགས་ལ་ཅིག་ཆོག་ཡ་དེ་འདྲ་ཞིག་རེད་འདུག་ཁོ་མོ་ལ་དེ་བཞིན་དུ་ད་ཝིན་ཌོ་སི་ན་སྐར་ཁུང་རྟགས་ཅན་གི་ནང་ནང་འཇུག་བྱས་པའི་སྐབས་སུ་ཡང་གཟབ་གཟབ་བྱ་དགོས་པ་ག་རེ་ཡོད་ན། འདི་དེ་རེད་ད། རྩ་བའི་ད་ང་རྣམ་པ་ཚོ་ཞུ་ཡ་དེ་ད་སྨོན་ལམ་ཚིག་མཛོད་ཟེར་ཡ་དང་སྨོན་ལམ་ཚིག་མཛོད་ཆེན་པོ་ཟེར་ཡ་དང་སྨོན་ལམ་ཚིག་མཛོད་101་ཟེར་ཡ་ད་རིམ་པ་མང་པོ་བྱས་ཡོད་རེད། དེ་བྱེད་དུས་ད་མང་པོ་ཅིག་དེ་ཏོག་ཙམ་ནོར་ཡ་ཉེན་ཁ་འདུག་བྱས་ཙང་ད་དེ་རིང་ང་ཚོས་ད་ངོ་སྤྲོད་ཞུ་ཡ་དེ་སྨོན་ལམ་ཚིག་མཛོད་ཆེན་པོ་ཟེར་ཡ་དེ་དབྱིན་ཇི་སྒང་ལ་སྨོན་ལམ་ Grand Tibetan Dictionary ཟེར་ཡ་དེ་རེད། ད་དེ་འདྲ་བོ་བྱས་ན་ཁོ་བཅུག་དུས་དང་པོ་ད་ཁོ་དྲ་ཐོག་ནས་ཕབ་པ་ཡིན་ན་རེད། ཨེ་ནས་འོད་སྡེར་དེ་འདྲ་ནས་བླུགས་པ་ཡིན་ན་ཁོ་ཁ་ཕྱེ་དུས་བཅུག་སྟངས་དེ་ང་ཚོས་ངོ་སྤྲོད་མདོར་བསྡུས་ཅིག་ཡོད། དེ་ནས་ད་མདོར་བསྡུས་ན་དབྱིན་ཇི་སྒང་ལ་ཡོད་དེ་གི་next དང་next okay དང་okay རྐྱང་རྐྱང་ཞུས་ནས་དེ་སྒང་ལ་མནན་ནས་འགྲོ་བཞག་པ་ཡིན་ན་ཁོ་ཏག་ཏག་འདྲ་བོ་ཅིག་འགྲོ་གི་རེད། ཨ་ནི་དེ་ནས་ཚིག་མཛོད་ཁོ་རང་གི་ནང་ལོགས་ཀྱི་ཁྱད་ཆོས་མང་པོ་ཅིག་ཡོད། ད་དེ་ང་ཚོས་ཅིག་བརྙན་འདྲ་བོ་དེ་འདྲ་ཅིག་སྒང་ནས་ངོ་སྤྲོད་ཞུས་ན་མ་གཏོགས། ག་རེ་ཟེར་དགོས་རེད། ངས་དེ་ནས་ད་ལྟ་ལམ་སང་ཁོ་ག་རེ་ཅིག་ར་འཕྲོད་ཡ་འདྲ་བོ་ཅིག་ཞུ་ཡ་ཐུབ་ཡ་དེ་ཁག་པོ་འདུག་ལགས། རེད། ད་ད་ལྟ་ང་རང་ཚོ་བསྟན་བཞིན་པ་འདི་གི་ད་བརྙན་པར་འདི་གི་ནང་ན་ད་སྐར་ཁུང་རྟགས་ཅན་ཟེར་ན་ཝིན་ཌོ་སི་ད་རྩིས་འཁོར་འདི་གི་ནང་ང་ནང་འཇུག་བྱེད་པའི་ཐབས་ལམ་དེ་རེད། ད་རྩིས་འཁོར་གཅིག་པོ་མ་རེད། ད་ད་རུང་ལག་འཁྱེར་ཁ་པར་སྒང་ནས་ཀུ་ཤུ་རྟགས་ཅན་དང་ཡང་ཅིག་ཨེན་ཌྲོ་ཡི་ཌི་གི་མ་ལག་གཉིས་ཆ་ནང་འགྲོ་གི་ཡོད་ན་ག་རེ་ཡིན་ན། ལགས། ད་ལྟ་ང་ཚོས་ཁ་པར་གྱི་རིགས་དེ་བྱས་ད་ལྟ་ང་ཚོས་ཀུ་ཤུ་གི་ཁ་པར་དེའི་ནང་ལོགས་ལ་ཡང་ད་ང་ཚོས་བཀྲམ་པ་རེད། ད་དེ་ནས་ཅིག་རྣམ་པ་ཚོས་མཉམ་བཞག་དགོས་ཡ་ཅིག་ལ་ད་ལྟ་སྨོན་ལམ་ཚིག་མཛོད་ཟེར་མཁན་རྟགས་སྔོན་པོ་ཡོད་རྒྱུ་དེ་དང་སྨོན་ལམ་ཚིག་མཛོད་ཆེན་པོ་རྟགས་སེར་པོ་ཡོད་རྒྱུ་ད་དེ་གཉིས་མང་པོ་ཅིག་གིས་འདུག་སེ་ནོར་བསྡད་ཀྱི་ཡོད་ས་རེད་འདུག་སེ། ད་དུས་སྔོན་པོ་ཡོད་རྒྱུ་དེ་ད་ང་ཚོའི་ཚིག་མཛོད་རྙིང་པ་དེ་རེད། དེའི་ནང་ལོགས་ལ་ཡ་ཅིག་བོད་ཡིག་ཚིག་མཛོད་བྱས་དབྱིན་བོད་བྱས་བོད་དབྱིན་བྱས་དེ་འདྲ་གི་རིགས་ཁ་ཤས་ཅིག་ཡོད་རེད། ད་ལྟ་སྨོན་ལམ་ཚིག་མཛོད་ཆེན་པོ་ཟེར་དེ་དེ་གཙོ་བོ་དེ་བོད་ཡིག་གི་ཚིག་མཛོད་རེད། ཁ་ཤས་ཡང་སྔོན་པོ་དེ་བསུབ་བྱས་སེར་པོ་དེ་བླུགས་དེ་འདྲ་བྱེད་ཡོད་ས་རེད། དེ་འདྲ་མ་རེད། སྔོན་པོ་དེ་རང་འཇགས་བཞག་ཨ་ནི་སེར་པོ་དེ་མར་ཡིན་གཅིག་མིན་གཉིས་ཕབ་དགོས་ཀྱི་རེད། ལྷག་པར་དུ་དོན་དག་ང་ཚོས་ངོ་སྤྲོད་ཞུ་ཡ་དེ་རྟགས་ཕོ་བ་གི་རྟགས་སེར་པོ་ཡོད་རྒྱུ་དེ་ངེས་པར་དུ་ཕབ་དགོས་ཀྱི་རེད། ད་དེ་ཕབ་སྟངས་དེ་ད་ལྟ་ང་ཚོ་གི་App Store ཟེར་ཡ་དེ་ད་ཀུ་ཤུ་རང་གི་མཉེན་ཆས་མར་ཕབ་ས་དེའི་ནང་ལོགས་ལ་འགྲོ་བ་ཡིན་ན་དེའི་གི་མདུན་ངོས་དེ་པར་ཁ་ཤས་ཡོད་རེད། ད་དེ་པར་ད་ག་རང་གི་ཁོ་བེད་སྤྱོད་དེ་ག་འདྲས་གཏོང་དགོས་ཡོད་མེད་པར་དེ་ལ་གཅིག་གཟིགས་པ་ཡིན་ན་ལམ་སང་ཧ་གོ་ཡ་དེ་འདྲ་ཞིག་ཡིན། དེའི་ནང་ལོགས་ལ་ཡང་ཁོ་ང་ཚོས་ཅིག་ལོ་རྒྱུས་ཀྱི་ལོ་ཚིགས་རེད། ད་ག་ནང་བཞིན་གྱི་ཚིག་མཛོད་ངོ་སྤྲོད་རེད། ཨ་ནི་ང་ཚོ་ཅིག་རྩོམ་སྒྲིག་པ་དང་དེ་བཅས་ཀྱི་ངོ་སྤྲོད་དེ་བཅས་ཆ་ཚང་ཅིག་ཚིག་མཛོད་དེའི་ནང་ལ་ཡོད་རེད་ལ། ཨ་ནི་དེ་བཅས་ཡང་ཁོ་ཅིག་སོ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 འི་གཟིགས་སྟངས་དེ་བཅས་དེ་པར་དེ་ལ་བལྟས་པ་ཡིན་ན་གང་ལ་གང་འཚམ་ཅིག་ཧ་གོ་གི་རེད་ལ། ལགས་སོ། ད་དེ་གི་སྐོར་ད་ང་རང་ཚོའི་པར་རིས་དང་མཉམ་དུ་ད་ཡང་བསྐྱར་འགྲེལ་བཤད་བྱེད་མཁན་ཡིན་ན་དེ་གི་སྔོན་ལ་ད་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་སྨོན་ལམ་ཚིག་མཛོད་ཆེན་མོ་གི་ད་བགྲོ་གླེང་གི་སྟེང་དུ་གསུང་བཤད་གནང་ནོ་གི་ནང་གི་དུམ་བུ་ཞིག་ང་རང་ཚོ་མཉམ་དུ་ཞིག་ལྟ་གི་ཡིན། བོད་མི་རིགས་དང་བོད་སྐད་ཡིག་གི་བྱུང་རབས་ནང་གལ་གནད་ཆེ་བའི་བྱུང་རབས་དོན་སྙིང་ལྡན་པའི་ཚིག་མཛོད་ཆེན་པོ་གཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་འཕྲིན་ལས་ལས་གྲུབ་པ་དང་། གྲུབ་པ་གཞིར་བཟུང་དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་རང་གི་ཞལ་སྔ་ནས་དབུ་འབྱེད་གནང་བ། ཨ་ནི་དེ་དང་ཆབས་ཅིག་ཏུ་སེ་ར་སྨད་གྲྭ་ཚང་ནས་སྤྱི་ཁྱབ་རྩོམ་སྒྲིག་པ་ལ་ཡར་ངོས་འཛིན་གྱིས་གསར་གཏོད་ཀྱི་གཟེངས་རྟགས་གནང་བ་བཅས་ཚང་མ་ལ་དངོས་གནས་དགའ་བསུ་ཞུས་ཡོད་པ་ཞིག་དང་རྗེས་སུ་ཡི་རང་ཞུས་ཡོད་པ། བཀྲ་ཤིས་བདེ་ལེགས་ཞུས་ཡོད་པ་ཤ་སྟག་རེད། འདི་ཡིན་ཙང་ཚང་མ་ལ་ཡར་དགའ་བསུ་དང་བསྔགས་བརྗོད་དང་རྗེས་སུ་ཡི་རང་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚིག་མཛོད་གལ་གནད་ ཚིག་མཛོད་ཀྱི་བྱུང་རབས། ད་ལྟའི་ཚིག་མཛོད་ཀྱི་སྒྲིག་སྟངས་དེའི་ཐུན་མོང་མ་ཡིན་པའི་ཁྱད་ཆོས་བཞི་དེ་གོང་དུ་སྨོན་ལམ་ལགས་དང་བསྟན་འཛིན་པ་ལགས་གཉིས་ནས་ཞིབ་ཚགས་པོ་བྱས་གསུངས་ཚར། ངས་དེ་བསྐྱར་ལྡབ་ཅིག་ཀྱང་ཞུ་མེད། ཡིན་ནའི་ང་ཚོ་ངེས་པར་ཤེས་དགོས་ཡ་ཅིག་ལ་ཡ། ཚིག་མཛོད་ཟེར་ཡ་གི་རིག་པའི་གཞུང་ལུགས་འམ་རིག་གནས་འདི་རྒྱ་གར་ནས་བྱུང་བ་ཞིག་འཇིག་རྟེན་ཤར་ནུབ་ཀྱི་ཡུལ་གྲུ་གང་ནང་ལོགས་ལ་འདི་འདྲས་ཀྱི་ཚིག་མཛོད་བཟོ་ཡ་ཅིག་གི་བསམ་བློ་མ་འཁོར་གོང་ནས། ད་འཇིག་རྟེན་ནང་བྱུང་སྔ་ཤོས་དེ་རྒྱ་གར་དང་ལེགས་སྦྱར་སྐད། ལེགས་སྦྱར་སྐད་ཀྱིས་མཚོན་པའི་རྒྱ་གར་སྐད་ཡིག་གཞན་པ་ནང་ལོགས་ལ་དུས་རབས་ལྔ་པའི་ནང་ནས་ཚིག་མཛོད་བྱུང་བ་ཞིག་འདི་ལས་དྲངས་ནས་ང་ཚོ་བོད་ལ་ཚིག་མཛོད་ཀྱི་རིག་པ་དེ་རིག་གནས་གལ་ཆེ་ཤོས་ཅིག་ནང་ཆགས་ཏེ། དེའི་དབང་གིས་བོད་མིའི་སྤྱིར་ངག་གི་རང་བཞིན་དང་། ད་ངག་གི་རང་བཞིན་ཚུལ་ཇི་བཞིན་དང་བའི་ཁྱིམ་ཡིན། རྩོམ་ཡིག་ལ་འཁྱུད་པའི། ད་དབྱིན་ཇི་སྐད་ལ་ཊི་ཅར་ཟེར་རེད། ལེགས་སྦྱར་སྐད་ལ་ཝང་མ་ཡ་ཟེར། ངག་གི་རང་བཞིན་གྱི་ཕུང་པོ་དེ་ཡོངས་སུ་རྫོགས་པ་ཆགས་ཡ་ལ་ཡ། ཚིག་མཛོད་ཀྱི་ཞབས་འདེགས་ཆེན་པོ་ཞེ་པོ་ཞུས་ཡོད་པ་དེ་བཤད་མ་དགོས་པ་རེད། ལྷག་པར་དུ་བོད་ཀྱི་སྔོན་བྱོན་མཁས་པ་ཚོས་དེ་ག་ལ་ཐུགས་སྣང་གནང་ཡོད། དེ་ཚང་མས་མཁྱེན་གསལ་རེད། ད་ལྟ་ཕན་ཆད་དུ་བྱུང་བའི་ཚིག་མཛོད་ཁག་གི་ངོ་བོ་ལ་བལྟས་པ་ཡིན་ན། དེ་མིང་གི་ཚིག་མཛོད་ཀྱི་ཚབ་ལ་ཡང་མིང་མཛོད་ཟེར་ལབ་དགོས་ཡ་བཟོ་ཡོད་རེད། བོད་ཀྱི་སྔོན་བྱོན་གྱི་འདས་པའི་ཚིག་མཛོད་མང་ཆེ་བ་དང་། དྲིལ་བསྒྲགས་སྟོབས་ཆེ་ཆེ་ཆུང་གསུམ་གྱིས་མཚོན་པ་དང་། དེ་མ་ཡིན་པའི་སྐད་ཡིག་གཞན་པའི་ད་ཚིག་མཛོད་རིམ་པ་བྱུང་ཚང་མ་ལོ་མང་ཆེ་བ་དེ་མིང་མཛོད་རེད། ཡིན་ནའི་དེ་ལ་ཡང་མིང་མཛོད་ཟེར་མ་བཏགས་བྱས་ནས། ཚིག་མཛོད་ཟེར་ཡ་དེ་ལེགས་སྦྱར་སྐད་ནང་ཐོག་མ་བྱུང་བའི་སྐབས་ལ་མིང་མཛོད་མིན་པ་བྱས་ཚིག་མཛོད་ཀྱི་ཐ་སྙད་ཡིན་པ་ཡིན་ཙང་། ནས་ང་རང་ཚོས་ཕལ་ཆེར་དེ་རྗེས་སུ་འབྲངས་ནས་བྱས་པ་ཅིག་རེད་བསམ་འདུག། ད་གོང་དུ་བཏང་བ་འདི་ཡང་འདི་སྨོན་ལམ་ཚིག་མཛོད་ཆེན་མོ་དབུ་འབྱེད་གནང་བའི་སྐབས་སུ་སེ་ར་དགོན་པ་ནང་དུ་ཚོགས་ནོ་གི་བགྲོ་གླེང་གི་ཚོགས་ཆེན་གྱི་སྟེང་དུ་ད་མཁས་དབང་ཟམ་གདོང་རིན་པོ་ཆེ་གི་གནང་ནོ་གི་གསུང་བཤད་ཀྱི་ནང་གི་ད་ཚན་པ་དུམ་བུ་ཞིག་རེད། ད་ཨ་ཁུ་སྨོན་ལམ་ལགས་ཀྱིས་གོང་དུ་འགྲེལ་བཤད་རྒྱག་པ་ར་ཚོ་སྟག་སེར་པོ་དང་ད་སྟག་ལྗང་ཁུ་ད་སྟག་སྔོན་པོ་འདྲ་བོ་དེ་འདྲ་ཞིག་ཡོད་ཡ། དེ་གཉིས་ཀྱི་ཁྱད་པར་དུ་ཅིག་གསུངས་སོང་། ད་དེ་མི་མང་པོ་ཞིག་ཅིག་མགོ་འཐོམ་གི་ཡོད་ས་རེད། ད་སྨོན་ལམ་ཚིག་མཛོད་ཆེན་མོ་གི་སྟག་དང་སྨོན་ལམ་ཚིག་མཛོད་ཀྱི་སྟག་ཡང་དེར་མ་ཟད་དེའི་སྐབས་དེ་ལ་སྨོན་ལམ་ཚིག་མཛོད་ཅིག་ད་གསར་བ་བསྒྱུར་བཞག་ཨབ་ཌེ་ཊི་བྱས་བཞག་གི་དེ་འདྲ་གི་དུས་ཚོད་འདྲ་བོ་གཅིག་པ་ཞིག་ཁེལ་ཡིན་ཙང་མི་མང་པོ་ཞིག་མགོ་འཐོམ་གི་ཡོད་ས་རེད། དེ་བྱས་ད་ང་རང་ཚོས་དེ་རིང་བརྙན་པར་ཅིག་ར་གོ་སྒྲིག་བྱས་ཡོད། ཁྱེད་གསུང་ཡག་གི་ང་རང་ཚོ་དགོས་ཡ་དེ་ད་ལྟ་གསར་ཤོས་དེ་ད་སྟག་སེར་པོ་ཡོད་ཡ་ད་རེད་བ། ལགས་ལགས་རེད། སྟག་སེར་པོ་ཕྱིན་ངེས་དེ་རེད། ཨ་ནི་སྔོན་པོ་དེ་མཉེན་ཆས་དེ་ང་ཚོའི་ད་ཀུ་ཤུའི་ཁ་པར་གྱི་ནང་ལོགས་ལ་གསར་པ་རེད་མ་གཏོགས་ནང་ལོགས་ཀྱི་རྒྱུ་ཆ་དེ་རྙིང་པ་རེད། ད་ང་ཚོས་2009་ལྟ་བུ་ཅིག་ནས་མར་བཀྲམ་བྱས། ཨ་ནི་རིམ་པ་གཉིས་རེ་ཅིག་བསྐྱར་བཅོས་བྱས་བྱས་དེ་འདྲས་ཅིག་རེད། ད་ལྟ་ང་ཚོས་ཞུ་བསྡད་ཡ་དེ་སེར་པོ་ཕྱིན་ངེས་དེ་རེད། དེ་གཙོ་བོ་བོད་ཡིག་ཁ་བྱང་གི་ད་ཚིག་མཛོད་ཆེན་པོ་དེ་ཆགས་བསྡད་ཡོད་རེད་ལགས། ལགས་སོ། ན་ད་ང་ཚིག་མཛོད་ཆེན་མོ་གི་སེར་པོ་འདི་ཡོད་ན་ང་སྔོན་པོ་ད་དགོས་ཀྱི་ཡོད་རེད་པས། ལགས་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་རེད། ཨ་ནི་ད་འདི་རེད། སྤྱི་བཏང་གི་ད་ང་ཚོས་མ་འོངས་པ་མུ་མཐུད་ནས་ཡོང་གི་རེད། ད་ཚིག་མཛོད་ལ་རིམ་པ་མང་པོ་ཡོད་རེད། དཔེར་ན་ཅིག་སྐད་ཡིག་སྦྱང་མཁན་ལ་ཅིག་ཚིག་མཛོད་བྱས། ཨ་ནི་དེ་སློབ་སྦྱོང་གི་གནས་ཚད་སྒང་ནས་སློབ་སྦྱོང་གི་ཚིག་མཛོད་ཟེར་ཡ་འདྲ་བོ། ཨ་ནི་ཅིག་སློབ་ཆེན་གྱི་ཚིག་མཛོད་ཟེར་ཡ་འདྲ་བོ། ད་དཔེར་ན་དབྱིན་ཇི་སྒང་ལ་Advanced Dictionary ཟེར་ཡ་འདྲ་བོ། Learning Dictionary ཟེར་ཡ་འདྲ་བོ། ད་དེ་འདྲའི་རིམ་པ་མང་པོ་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་ལ་གཅིག་པ་རེད། ཨ་ནི་ཆེད་ལས་ཀྱི་ཚིག་མཛོད་ཟེར་ཡ་འདྲ་བོ་དེ་འདྲའི། དཔེར་ན་སྨན་གྱི་ཚིག་མཛོད། ཆོས་ལུགས་ཀྱི་ཚིག་མཛོད་ཟེར་དེ་འདྲའི་རིམ་པ་མང་པོ་ཡོད་ཀྱི་རེད། དེ་བྱེད་དུས་ད་ལྟ་ང་ཚོའི་སྨོན་ལམ་ཚིག་མཛོད་ཆེན་མོ་ཟེར་དེ་འདི་ད་ཚང་མ་ཕྱོགས་གཅིག་ཏུ་བསྡུས་བཞག་པ་དེ་འདྲ་ཞིག་རེད། ཨ་ནི་འདི་གསལ་པོ་དེ་འདྲ་བོ་ཆ་བཞག་པ་ཡིན་ན་ཅིག་མཁས་པ་ཡིན་ན་འདྲ། མ་ཤེས་མཁན་ཡིན་ན་འདྲ། ཨ་ནི་ཁོ་ཅིག་སློབ་སྦྱོང་གང་ལ་གང་འཚམ་ཡོད་མཁན་ཅིག་ནས་ཚང་མ་ལ་ཕན་ཐོགས་ཡ་ཅིག་རེད། ཨ་ནི་ལྷག་པར་དུ་ད་ཅིག་ཚིག་མཛོད་ཀྱི་ཁྱད་ཆོས་རེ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 ་བྱས་ནས་ད་ངས་ད་ལྟ་དུས་ཚོད་ཐུང་ཐུང་ཅིག་ནང་ཤོད་ཡག་གི་ཁོ་དུས་ཚོད་ཀྱི་འདང་གི་མ་རེད། ཡིན་ནའི་ད་དཔེར་ན་སྐད་ཡིག་གསར་པ་སྦྱང་མཁན་ ཕྱི་ལོགས་ཀྱི་མི་ཡིན་ནི་རེད། བོད་ཡིག་གསར་པ་སྦྱང་མཁན་ཅིག་ན་དེ་གི་སྒང་ལ་ལྡེ་མིག་གི་རྟགས་ཡོད་རྒྱུ་དེ་ཚོ་ད་ངེས་པར་དུ་ཐུགས་སྣང་གནང་དགོས། དེ་རྒྱུན་སྤྱོད་ཀྱི་ཐ་སྙད་བེད་སྤྱོད་མང་ཤོས་དེ་ཚོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་ད་ཁོ་བྱ་ཚིག་དང་རྒྱན་ཚིག་དང་དེ་རྗེས་ཀྱི་སྐོར་དེ་བཅས་ཁོ་ཡང་མ་འདྲ་མ་འདྲ་བ་དེ་འདྲ་ཡོད་དུས་ཁོ་མ་འདྲ་མ་འདྲ་བའི་ཁྱད་ཆོས་ཡོད་རེད་ལགས། རེད། ཨ་ཁུ་སྨོན་ལམ། ད་ལྟ་གོང་ནས་ང་རང་ཚོས་བརྙན་པར་བསྟན་ཡ་དེ་གི་ནང་ད་ལྟ་ཅིག་ཚིག་མཛོད་སྨོན་ལམ་ཚིག་མཛོད་ཆེན་མོ་དང་སྨོན་ལམ་ཚིག་མཛོད་གཉིས་ཀྱི་ཅིག་དཔེ་མཚོན་ཙམ་ཟིག་བཀོད་ཡོད། དཔེར་ན་གཉིས་ཆ་ནང་ནས་ཨ་ཚ་ན་རོ་ཚོ་ལ་ཚོལ་དུ་འཚོལ་བཤེར་བྱེད་པའི་སྐབས་སུ་ཅིག་སྨོན་ལམ་ཚིག་མཛོད་ཆེན་མོ་ནང་ན་འགྲེལ་བཤད་རིང་པོ་ཅིག་ཡོད་པ་དང་། དེ་བཞིན་དུ་ཁྱེད་གསུངས་ནོ་གི་ལྡེ་མིག་གི་རྟགས་དེ་ཡང་ད་ཅིག་རྒྱུན་བཀོལ་གྱི་ཐ་སྙད་ཡིན་པའི་རྟགས་དེ་བཟོ་འདུག་ཡིན་ནའང་སྨོན་ལམ་ཚིག་མཛོད་ཀྱི་ནང་ན་འགྲེལ་བཤད་ཐུང་ཐུང་ཅིག་མ་གཏོགས་མི་འདུག་དེ་བཞིན་དུ་ཡང་ཅིག་ཆོས་ཚིག་གི་ཕྱོགས་ནས་བཤད་ན། སྟོང་པ་ཉིད་ལྟ་བུ་དེ་ཅིག་སྨོན་ལམ་ཚིག་མཛོད་ཆེན་མོ་ན་འགྲེལ་བཤད་རྒྱས་པ་ཅིག་དང་། ད་སྨོན་ལམ་ཚིག་མཛོད་ཀྱི་ནང་འགྲེལ་བཤད་ཐུང་ཐུང་ཅིག་མ་གཏོགས་མི་འདུག་དེ་ཚོ་ང་རང་ཚོའི་དཔེ་མཚོན་ཙམ་རེད། དེ་མ་གཏོགས་ད་རུང་རྩིས་འཁོར་ནས་བེད་སྤྱོད་གཏོང་བའི་སྐབས་སུ་ཡང་ཅིག་འགྲེལ་བཤད་ཀྱི་ནང་ལོགས་ནས་ཚིག་གཅིག་གི་བདམས་བཞག་པ་ཡིན་ན། ཚིག་དེ་ལ་ཡང་འགྲེལ་བཤད་རྒྱག་ཡ་འགྲེལ་བཤད་ཤར་ཡ་ཡོད་པ་དེ་འདྲ་ཞིག་ཡོད་རེད་བ། བྱེད་ནུས་ཐད་ནས་བཤད་ན། ལགས། ལགས་ལགས། འདི་འདྲ་ཡོད་རེད། དཔེར་ན་ད་ང་ཚོ་ཝིན་ཌོ་སི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་སོ་སོ་གི་དེ་འགྲེལ་བཤད་ཀྱི་ནང་ལོགས་ནས་ཐ་སྙད་ཅིག་ཧ་མ་གོ་ཡིན་ན། འདི་སྒང་ལ་འདུག་སེ་རྟགས་བརྒྱབ་བཞག་པ་ཡིན་ན་ཁོ་དེ་འགྲེལ་བཤད་དེ་ཡང་ཁ་ཐུག་ཁ་ཐུག་ཐོན་ཡ་ཡོད་པ་ཅིག་དེ་འདྲ་ཅིག་ཆགས་ཡོད་རེད། ཨ་ནི་ཀུ་ཤུ་གི་གློག་ཀླད་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཁོ་རང་སྒང་ནས་དེ་ད་ལྟ་ཙི་ཙི་གི་གནས་དེ་འདུག་སེ་ཁྲིད་ནས་འགྲོ་ན་ཡང་ཁོ་རང་གི་བརྡ་འདྲ་བོ་བསྟན་བྱས། དེ་ལྟར་འདི་དགོས་ཀྱི་རེད་འདི་དགོས་ཀྱི་རེད་ཟེར་བྱས་ཚོན་ཁྲ་བསྒྱུར་བྱས། འདི་སྒང་ལ་མནན་པ་ཡིན་ན་ཁོ་ཡང་འདི་སྒང་ལ་འགྲོ་བྱས། ཨ་ནི་ང་ཚོ་འཁོར་ལོ་དང་མ་སོང་ནས་ཁོ་སྐོར་ར་སྐོར་སྐོར་ར་སྐོར་འདུག་སེ་གཅིག་གི་ནང་གཅིག་ནང་འཛུལ་ནས་ད་ག་རེ་ཟེར་དགོས་རེད། ཁོ་སྟབས་བདེ་བོ་ཡོང་ཡ་ཆེད་དུ་ད་ང་ཚོ་དེ་འདྲའི་བསྒྲིགས་ཡོད་རེད། ཨ་ནི་དམིགས་བསལ་གྱི་ད་འདི་ཚིག་མཛོད་དེ་ལ་ཡ་ཅིག་རྩ་བའི་ང་ཚོ་ཅིག་ཁྱད་ཆོས་མང་པོ་ཅིག་ཡོད་རེད། ད་རྣམ་པ་ཚོས་དེའི་ཚིག་མཛོད་ཀྱི་ངོ་སྤྲོད་དེ་གཟིགས་པ་ཡིན་ན། ད་ཁོ་ག་རེ་ཟེར་དགོས་རེད། ཚིག་མཛོད་ཅིག་ལ་ཚང་དགོས་པ་གང་ལ་གང་འཚམ་ཅིག་ད་ལྟ་དེ་ཚང་བསྡད་ཡོད། དེ་འདྲ་ཅིག་ཡིན་ལགས། ལགས་སོ། ད་འགྲེལ་བཤད་ཀྱི་ཐད་ན་ད་ལྟ་སྟོན་བཞིན་པ་གི་ཡང་ཅིག་རི་མོ་གི་སྒང་ནས་འགྲེལ་བཤད་འདྲ་མང་པོ་ཅིག་འདུག་ཡང་དེ་བཞིན་དུ་ལག་འཁྱེར་ཁ་པར་གྱི་སྒང་ནས་ང་རང་ཚོའི་ཚིག་མཛོད་དེ་བེད་སྤྱོད་གཏོང་བའི་སྐབས་སུ་ཡང་དཔེར་ན་ཅིག་ཚིག་གཅིག་འགྲེལ་བཤད་ཀྱི་ནང་གི་ཚིག་གཅིག་བདམས་བཞག་པ་ཡིན་ན། ད་དེ་ལ་ཡང་ཅིག་འགྲེལ་བཤད་ཡང་རིང་པོ། ད་དཔེར་ན་ཅིག་བོད་ཡིག་གི་འགྲེལ་བཤད་ཡིན་ན་འདྲ་གི། དབྱིན་ཇི་གི་འགྲེལ་བཤད་ཡིན་ན་འདྲ་གི། དེ་འདྲ་ཡོང་ཡ་ཅིག་འདུག་བ། ཀུ་ཤུ་ ལགས་ལགས། འདི་འདྲ་ཡོད་རེད། ད་ང་ཚོའི་ད་ལྟ་ཚིག་མཛོད་ཆེན་པོ་འདི། ལགས་ལགས། འདི་ད་ཁོ་རྟགས་བརྒྱབ་བྱས་འདུག་འགྲོ་དུས་སོ་སོ་འདི་སྒང་ལ་བོད་ཡིག་གི་འགྲེལ་བཤད་ཁོ་ན་རེད། ཨ་ནི་ཅིག་དབྱིན་ཇི་བོད་ཡིག་གི་དོན་དག་ཡག་པོ་མ་གོ་མཁན་དབྱིན་ཇི་ཡག་པོ་ཤེས་མཁན་འདྲ་བོ་ཅིག་ན་ཁོ་དེ་དབྱིན་ཇིའི་འགྲེལ་བཤད་དེ་རྒྱབ་ཐུབ་ཡོད་རེད་ལགས། ལགས་སོ། ད་ང་ཚོས་མཚམས་འདི་ནས་དེ་ཟིག་ངལ་གསོ་ཅིག་བསྟེན་ནས་རིམ་པ་བཞིན་དུ་བགྲོ་གླེང་བྱ་གི་ཡིན། ད་དང་པོ་སྐར་མ་1་གི་རྗེས་ནས་ཡང་ད་ཡང་བསྐྱར་བགྲོ་གླེང་འགོ་ཚུགས་ཀྱི་ཡིན། འདི་ལོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུ་བྱས་པའི་རྗེས་སུ་འོས་ཞུགས་མི་སྣ་གཉིས་ལ་ཁག་སོ་སོར་འོས་ཤོག་གྲངས་འབོར་མང་ཤོས་ཐོབ་ཡོད་པ་རེད། ཁོང་རྣམ་གཉིས་ནི་སྲིད་སྐྱོང་ལས་ཐོག་པ་སྐུ་ཞབས་བློ་བཟང་སེང་གེ་ལགས་དང་། བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཡིན་པ་རེད། ཁྱེད་རྣམ་པས་དངོས་གཞིའི་འོས་བསྡུའི་སྐབས་སུ་སུ་ལ་འོས་འདེམས་བྱ་རྒྱུ་ཡིན་ནམ། འོས་བསྡུའི་སྐབས་དེར་གནད་དོན་གལ་ཆེ་ཁག་གང་ཡིན་དང་། འོས་མི་དེ་གཉིས་ཀྱིས་གནད་དོན་འདི་དག་གི་ཐོག་ལ་ལངས་ཕྱོགས་ག་འདྲ་ཞིག་འཛིན་གྱི་ཡོད་དམ། དེ་ལས་ཀྱང་གལ་འགངས་ཆེ་བར་འོས་མི་དེ་གཉིས་སྒེར་གྱི་མི་གཤིས་དང་ལོ་རྒྱུས་ཇི་ཡིན་སོགས་མཁྱེན་རྟོགས་ཡོང་རྒྱུར། རྣམ་པ་ཚོས་ཀུན་གླེང་བརྙན་འཕྲིན་གྱི་ཐོག་ལ་ཁོང་གཉིས་ལ་བཅར་འདྲིའི་གནས་ཚུལ་དེ་དག་གཟིགས་རོགས་གནང་། ཕྱི་ལོ་2016་གི་ཕྱི་ཟླ་2་པའི་ཚེས་10འི་ཉིན་མོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བཅར་འདྲི་ཞིག་ཞུ་རྒྱུ་ཡིན། དེ་ནས་ཕྱི་ཟླ་3་པའི་ཚེས་2་ཀྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ། སྲིད་སྐྱོང་འོས་མི་སྐུ་ཞབས་བློ་བཟང་སེང་གེ་མཆོག་དང་། སྲིད་སྐྱོང་འོས་མི་གཞན་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་རྣམ་གཉིས་ཀྱི་དབར་ལ་གྲོས་གླེང་ཞིག་གོ་སྒྲིག་བྱེད་རྒྱུ་ཡིན་པས་རྣམ་པ་ཚང་མས་དགོངས་འཇགས་གནང་རོགས། འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་འདི་ནི་སྲིད་སྐྱོང་འོས་འདེམས་ཀྱི་ཆེད་དུ་ཁྱེད་རྣམ་པས་གནད་དོན་རྒྱ་ཆེ་ཙམ་མཁྱེན་རྟོགས་ཡོང་རྒྱུར་མཐུན་འགྱུར་ཞུ་ཐབས་ཤིག་ཡིན། ལགས་སོ། ཨ་ཁུ་སྨོན་ལམ་ལགས། ད་མུ་མཐུད་དུ་བགྲོ་གླེང་བྱ་ཡ་ལ། ད་ཅིག་སྨོན་ལམ་ཚིག་མཛོད་ཆེན་མོ་འདི་བེད་སྤྱོད་གཏོང་བའི་ཐད་ནས་ཡང་ཅིག་དྲ་ལམ་གྱི་ནང་ན་ཡང་ད་མི་སྒེར་བ་མང་པོ་ཅིག་གིས་བཟོས་ནོ་གི་ཅིག་བརྙན་པར་དེ་འདྲ་ཡང་མང་པོ་ཅིག་མཐོང་རྒྱུ་ཡོད་གི། ད་དེ་གི་སོང་ན་ཅིག་བེད་སྤྱོད་གཏོང་བའི་སྐབས་སུ་འདི་འདྲ་འདི་འདྲ་བྱེད་ཡ་འདུག་འདི་འདྲ་འདི་འདྲ་བྱེད་ཡ་འདུག་བསམ་ཡ་གི་ལྟད་མོ་མང་པོ་ཞིག་ལྟ་མཁན་ལྟ་ས་ཡོད་ནི་སྟབས་ཀྱིས། ད་ང་རང་ཚོ་ལྟད་མོ་ལྟ་མཁན་རྣམས་ཀྱིས་དེ་ནི་བཙལ་ན་ར་འགྲིག་གི་འདུག་ཨ་ཁུ་སྨོན་ལམ་ལགས། འདི་སྨོན་ལམ་ཚིག་མཛོད་ཆེན་མོ་འདི་ན་ཅིག་གོང་དུ་སོང་བ་ནང་བཞིན་དུ་ད་མ་ཚིག་107113་ཡོད་ནས་གསུངས་སོང་། ད་འདི་མོ་གི་མ་ཚིག་འདི་མོ་མང་ང་བཟོ་ནོ་ཚིག་མཛོད་ཆེན་མོ་འདི་ཅིག་ལས་གཞི་ཆེན་པོ་གཅིག་གི་ནང་གི་ད་རུང་གསུམ་ཆ་གི་གཅིག་མ་གཏོགས་འགྲུབ་མེད་ནས་དེ་འདྲ་ཅིག་བཀོད་འདུག་བ། དེ་ག་རེ་ཡིན་ན། ལགས། ད་འདི་རེད། ད་ང་ཚོས་ལས་གཞི་དེ་འདྲ་ཞིག་སྤེལ་དགོས་ཡ་གི་ད་དམིགས་ཡུལ་ལྟེ་བ་དེ་འདི་རེད། ད་དེང་རབས་ཀྱི་ད་འཕྲུལ་ལས་ཀྱི་ཁྲོད་ལ་ཅིག་བོད་ཀྱི་ཐ་སྙད་ཆ་ཚང་བ་ཅིག་ཡོང་ཡ་དེ་ད་ང་ཚོས་ཅིག་དམིགས་ཡུལ་ལྟེ་བ་དེ་རེད། ད་ང་ཚོ་དེ་ཅིག་ཞིབ་འཇུག་རོགས་བྱས་བྱས་གང་ལ་གང་འཚམ་བྱས་ཡོང་དུས་ཙ་ནས་ཅིག་ད་ལྟ་བར་དུ་བོད་ཡིག་ལ་ཡིག་ཚོགས་ལ་བཀོད་བཞག་པའི་ཐ་སྙད་ 300,000་ལྷག་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་དེ་འདྲ་སོང་ཙང་ད་ང་ཚོས་ལས་གཞི་དེ་བསྒྲིགས་བྱས། ད་ལས་གཞི་དེ་འདྲའི་ཅིག་ལས་ཀ་བྱེད་པ་ལ་མི་10་གིས་ད་ལོ་100་ལ་ཡ་ད་མ་ཟ་སའི་ལས་ཀ་ཅིག་མ་བྱེད་པ་ལ་ཁོ་ཚར་ཡ་གི་ལས་ཀ་ཅིག་མ་རེད། དེ་འདྲ་སོང་ཙང་ད་ང་ཚོས་ཅིག་དེའི་གྲངས་ཀ་མིའི་གྲངས་ཀ་དེ་ཡར་སྤར་བྱས། ད་མི་130་འདྲ་ཅིག་གི་ཆགས་སོང་ན། དེ་འདྲའི་ཅིག་གི་ལོ་9་ནང་ལོགས་ལས་ཀ་བྱས་ན་ཧ་ལམ་གང་ལ་གང་འཚམ་ཅིག་ད་ང་ཚོ་ཚར་འགྲོ་ཡ་ཅིག་རེད། དེ་འདྲའི་སོང་ཙང་ང་ཚོས་ལས་གཞི་དེ་འདྲའི་ཞིག་བསྒྲིགས་བྱས། མི་10་གིས་ད་ལོ་100་ལ་ལས་ཀ་བྱས་ཡ་དེ་ང་ཚོས་ལོ་9་ནང་ལོགས་འགྲུབ་ཡ་གི་འབད་བརྩོན་ཞུ་གི་ཡོད་རེད། དེ་བྱས་ནས་ལོ་9་དེ་དུམ་བུ་གསུམ་ལ་བཏང་བྱས། ད་གསུམ་ཚན་དང་པོ་དེ་ད་ང་ཚོས་དམིགས་ཡུལ་འཆར་གཞི་གཞིར་བཟུང་གིས་འགྲུབ་ཐུབ་པ་རེད། གཉིས་པ་དེ་ཏག་ཏག་འགྲུབ་ཐུབ་ཀྱི་ཡོད་མེད་ད་ང་ཚོས་ད་ལྟ་བཤད་ཚོད་ཐུབ་ཀྱི་མ་རེད། ཡིན་ན་ཡང་ད་ང་ཚོས་དམིགས་ཡུལ་དེ་འདྲ་ཅིག་བཟུང་བྱས་དཀའ་ལས་རྒྱག་གི་ཡོད་རེད། དེ་སོང་ཙང་ད་ལྟ་གི་ཅིག་གསུམ་ཆ་གཅིག་ཟེར་ཡ་དེ་འདི་རེད། ཨ་ནི་དེ་ནས་ང་ཚོས་དེའི་ཕྱི་ལོགས་ལ་མར་བཀྲམ་དགོས་ཡ་དེ་འདི་རེད། གཙོ་བོ་དེ་ད་ང་ཚོས་མི་ཚང་མ་ད་ཁོ་ག་རེ་ཟེར་དགོས་རེད། མ་རིག་པ་དང་མ་ཤེས་པའི་གཞན་དབང་ཡོད་མཁན་མང་ཆེ་བ་ཡིན་པ་སོང་ཙང་། ཁོ་དེ་ནང་ལ་སྐྱོན་དང་ནོར་འཁྲུལ་དང་དེ་འདྲས་མང་པོ་ཡོང་གི་ཡོད་རེད། དེ་འདྲས་སོང་ཙང་ད་ང་ཚོས་དེ་ཕྱི་ལོགས་ལ་སྔོན་ལ་མར་བཏོན། ཨ་ནི་དེ་ག་བ་ནོར་བསྡད་ཡོད་ན་ཁོ་མཆན་རྒྱབ་ས་སུ་ཡོད། རྣམ་པ་ཚོས་གཟིགས་པ་ཡིན་ན་དེ་ཚིག་མཛོད་ཀྱི་ཟུར་དེ་ལ་ཡང་ཁོ་མཆན་རྒྱབ་ས་ཡོད། མི་སུ་འདྲ་ཅིག་གིས་ད་དེ་འདྲས་ཞིག་ནོར་ཤག་འདི་འགྲིག་མ་རེད། འདི་འདི་རེད། འདི་འདི་རེད་ཟེར་ང་ཚོ་ལ་ཤོད་པ་ཡིན་ན། ལམ་སང་གང་ཡོད་ད་དྲ་རྒྱ་ཡོད་པ་སོང་ཙང་ང་ཚོས་དེ་ལ་ཡ་ཁོ་ཁ་ཐུག་ཁ་ཐུག་གནས་ཚུལ་དེ་སླེབས་ཐུབ་ཀྱི་ཡོད་རེད། དེ་ཡོད་པ་སོང་ཙང་ད་ང་ཚོས་ཅིག་དེ་ཡར་རྒྱས་བཏང་ཡ་དང་སྤུས་དག་རུ་བཏང་ཡ་གི་ཆེད་དུ་ད་ང་ཚོས་ཅིག་ཚན་པ་དང་པོ་དེ་དེ་བཏང་པ་རེད། དེ་འདྲས་སོང་ཙང་ད་ཅིག་དཔེར་ན་ང་ཚོས་དེ་བཀྲམ་དུས་ད་ཅིག་དྲ་རྒྱ་རེད། དེ་ནས་ཅིག་སྤྱི་ཚོགས་དྲ་བ་དེ་འདྲ་མང་པོ་ཅིག་སྒང་ལ་ད་ཁ་ཤས་ཀྱིས་བསྟོད་ར་བཏང་མཁན་འདུག་ཁ་ཤས་ཀྱིས་ཚོགས་གཏམ་བཏང་མཁན་འདུག་ཁོ་འདྲ་མི་འདྲ་རེད། ད་དེ་ཁོ་སྤྱི་ཚོགས་ཀྱི་འགྲོ་སྟངས་རེད་པ་ཅིག་རེད། དངོས་གནས་དྲང་གནས་ཀྱི་ཅིག་སྐྱོན་དང་ནོར་འཁྲུལ་ཏན་ཏན་ཡོད་པ་དེ་ང་རང་ཧ་གོ་གི་ཡོད་ལ་ཡོད་རེད། ཡིན་ནའི་ད་ང་ཚོས་སྐྱོན་དང་ནོར་འཁྲུལ་ཅིག་ཡོད་རེད་བསམ་བྱས་འདུག་སེ་བཀག་བསྡད་པས་ན་ད་ང་ཚོས་ག་ཚོད་བར་དུ་ཅིག་བྱེད་ཐུབ་ཀྱི་མ་རེད། དེ་ལས་མར་བཏོན་བྱས་ཨ་ནི་ཁོ་རང་མི་དངོས་གནས་ཅིག་བསམ་ཚུལ་དང་ཤེས་མཁན་དང་དངོས་གནས་ཅིག་གནད་འགག་ཤེས་མཁན་དེ་ཅིག་ང་ཚོ་ལ་རོགས་པ་གནང་པ་ཡིན་ན། དེ་ད་བོད་མི་རིགས་དང་ཅིག་མདོར་བསྡུས་ན་ཅིག་ང་ཚོ་རང་གཞན་རོགས་གསུམ་ཚང་མ་ལ་ཡ་ད་ཁོ་ཕན་ཐོགས་ཆེན་པོ་ཅིག་ཡོང་ཡ་ཅིག་སོང་ཙང་དེ་རེད། ཨ་ནི་ཡང་རིགས་གཅིག་གིས་ཁོ་ཅིག་དོན་དག་མེད་པ་ལ་ཡ་ཁོ་ཅིག་ཚོགས་གཏམ་དེ་འདྲ་བཏང་བསྡད་མཁན་དེ་འདྲ་ཡོད་རེད། དེ་ཡིན་ནའི་དེ་ཅིག་ཚང་མ་ལ་ཡ་ད་ངས་ཐུགས་རྗེ་ཆེ། ཨ་ནི་ཚོགས་གཏམ་བཏང་མཁན་གྱིས་བཏང་རོགས་གནང་། ཨ་ནི་རྒྱབ་སྐྱོར་གནང་མཁན་གྱིས་གནང་རོགས་གནང་། ཨ་ནི་དེ་སྒང་ལ་སྐྱོན་དང་ནོར་འཁྲུལ་ག་རེ་ཡོད་པ་ཡིན་ན་ང་ཚོས་གང་ལྟར་མདོར་བསྡུས་ན་དེ་འགན་འཁྱེར་གྱི་ཡིན། ཅིག་དེ་ངས་ལས་ཞུ་གི་ཡོད་ལ། ཨ་ནི་ད་རེས་གོ་སྐབས་དེ་བརྒྱུད་ནས་འདུག་སེ་ཞུ་ཡ་ཡིན། དེ་ང་ཚོས་རིམ་པས་རིམ་པས་ཁོ་བསྐྱར་བཅོས་བྱས་བསྐྱར་བཅོས་བྱས་ནས་འགྲོ་བ་ཡིན་ན་ང་ཚོ་དེ་དེབ་སྟོན་པ་དང་འདྲ་གི་མ་རེད། ཁོ་རིམ་པས་རིམ་པས་ཡར་རྒྱས་བཏང་ཡར་རྒྱས་བཏང་ནས་ཁོ་འགྲོ་ཡ་ཡོད་པ་ཅིག་སོང་ཙང་། འོ་ད་དེ་རྒྱུ་མཚན་རུ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ལགས། ལགས་སོ། ད་མཉེན་ཆས་ཅིག་ཡིན་ཙང་ད་ཡར་རྒྱས་བཏང་ཡ་ལ་མཐའ་མེད་པ་དང་ཡང་རིམ་པ་བཞིན་དུ་བསྒྱུར་བཅོས་བཏང་ཆོག་ཡ་ཅིག་རེད། ད་ཡར་རྒྱས་གཏོང་བའི་ཐད་ནས་བཤད་ན་ཅིག་གོང་ས་མཆོག་གི་གསུང་སྒྱུར་ད་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་སྨོན་ལམ་ཚིག་མཛོད་ཆེན་མོ་གི་ཐད་ཀྱི་དགོངས་ཚུལ་དང་། དེ་ནས་ཡང་མ་འོངས་ལེགས་བཅོས་ཀྱི་ཐད་ནས་ད་ཁོ་རང་ལ་རེ་བ་གཉིས་ཡོད་པ་ཅིག་གི་གསུང་བཤད་ཅིག་གནང་ཡོད་པ་དེ་གི་དུམ་བུ་ཞིག་ཚང་མ་ལ་བསྟན་གྱི་ཡིན། ང་རང་ཚོ་བོད་སྐད་དེ་དེང་རབས་ཀྱི་འགྲོ་སྟངས་དང་མཐུན་པའི་ཐོག་ནས་གང་ལྟར་ཅིག་ཚིག་མཛོད་རེད། ཅིག་ནུབ་ཕྱོགས་པ་དཔེར་ན་བོད་སྐད་སྦྱང་མཁན་ཅིག་ཡིན་དུས་ག་ལ་ཡ་དཀའ་ངལ་ག་པར་འཕྲད་ཀྱི་རེད་ཟེར་ན། ནུབ་ཕྱོགས་པ་བོད་སྐད་སྦྱངས་པའི་སྐབས་ལ་ཡ་ཨ་ནི་རང་སྦྱོང་བྱེད་པའི་སྐབས་ལ་ཡ་བེད་སྤྱོད་བྱེད་ཡས་ཀྱི་ཡིག་ཆ་རྩ་ནས་རག་མི་འདུག་ཟེར་གྱི་རེད་ད། ཅིག་ཌིག་ཤ་ན་རི་ཅིག་གང་ལྟར་བོད་པའི་ཚིག་མཛོད་ཅིག་བལྟས་པས་ནས་ནི་ཚང་པོ་ཡོད་མ་རེད། ཚིག་གི་ཆ་ནས་འདང་གི་ཡོད་མ་རེད། མང་ཉུང་བརྡ་ཆད་ཀྱི་ཆ་ནས་ཨ་ནི་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་གསལ་པོ་ཞེ་དྲག་ཡོད་མ་རེད། དེ་འདྲ་མེད་དུས་ག་ལ་རང་སྦྱོང་བྱེད་དུས་ག་ལ་ཡ་བོད་སྐད་སྦྱང་ཡ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་བ། ད་དངོས་གནས་དྲང་གནས་བྱས་ན་དཔེར་ན་ནུབ་ཕྱོགས་པ་ཚོ་གིས་སྐད་གཞན་དག་ཅིག་སྦྱངས་པའི་སྐབས་ལ་ཡ་ཟླ་བ་6་ཙམ་ཅིག་ཤུགས་བརྒྱབ་ཡོང་དུས་ག་ལ་གང་ལ་གང་འཚམ་ཅིག་སྐད་རྒྱབ་ཐུབ་མཁན་ཆགས་ཀྱི་ཡོད་རེད། ང་ཚོ་བོད་སྐད་སྦྱང་དུས་ག་ལ་ཕྱོགས་གཅིག་ནས་ཁ་སྐད་དང་ཡི་གེ་གཉིས་བར་དབྱེ་འབྱེད་ཞེ་པོ་ཡོད་པ་བྱས། གཉིས་ཐད་ནས་ཡིག་ཐོག་ལ་ཕབ་བཞག་པ་དེ་ལས་གང་ལྟར་ཚིག་མཛོད་ཀྱི་ཐོག་ནས་གང་ལྟར་ཐ་སྙད་གསལ་པོ་དང་འགྲེལ་བཤད་ལྷུག་པོ་དང་ཨ་ནི་དཔེ་མཚོན་མང་པོ་བཀོད་བཞག་པ་དང་དེ་འདྲའི་གནད་འཛོམས་པོ་མེད་དུས་ག་ལ་རང་སྦྱོང་བྱེད་ཡས་ཀྱི་ཆ་རྐྱེན་དེ་མ་ཚང་བ་བྱས་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ད་ནི་ངས་ད་ནི་སྨོན་ལམ་ལགས་དང་སྨོན་ལམ་ལགས་ད་ནི་དེ་བརྡ་འཕྲིན་ཞིབ་འཇུག་ཁང་གི་ལས་བྱེད་པ་དང་རྩོམ་སྒྲིག་པ་མང་པོ་ཡོད་རེད། ཁོ་རང་ཚོ་ངས་ཐེངས་མ་ཁ་ཤས་ཤིག་མཇལ་བ་ཡིན། འདི་ཁ་སང་ཉེ་ཆར་ཕྱི་ཟླ་ག་ཚོད་རེད། ཕྱི་ཟླ་ཕལ་ཆེར་བཞི་པ་ལ་རེད། བཞི་པ་རྡ་རམ་ས་ལ་བཅར་བའི་སྐབས་དེ་ང་ཚོ་ཉིན་གུང་ཡོལ་ནས་ཆུ་ཚོད་3་ཙམ་ཞིག་གང་ལྟར་ཕར་ཚུར་བརྡར་ཤ་བཅད་བྱས་རྩོད་པ་རྩོད་རེས་བྱས་པས། ངས་ཁོ་རང་ཚོས་སྡེ་ཚན་བྱས་བཞག་པའི་འགའ་ཤས་ལ་ཡ་འདི་འདི་འདྲ་བྱས་ན་འགྲིག་ག་ཡོད་ན། འདི་འདི་འདྲ་བྱས་ན་འགྲིག་ག་ཡོད་ན། དེ་ལ་སྐྱོན་ཡོན་འདི་འདྲ་ཡོད་མ་རེད། མི་མཐུན་པའི་དཔེ་ཅིག་ལ་བཀོད། ཨ་ནི་ད་ནི་དགེ་བཤེས་སྨོན་ལམ་ལགས་ཀྱིས་གང་ལྟར་སྤྱན་འབུལ་ཞུས་སོང་། གང་ལྟར་འདི་ལས་དོན་འདི་མི་རིགས་གཅིག་གི་གང་ལྟར་དོན་དག་ལ་ཆགས་ཀྱི་ཡོད་རེད། མི་རིགས་གཅིག་གི་སྐད་དང་རིག་གཞུང་གི་དོན་དག་ཆགས་ཀྱི་ཡོད་དུས་ག་ལ་གང་ལྟར་ལས་རིགས་འདི་གང་ལྟར་ གང་ལྟར་སྣང་ཆུང་བྱས་ནས་གནང་མི་འདུག་རང་ཤེད་བྱས་ནས་གནང་མི་འདུག་མཁས་དབང་མང་པོ་ཅིག་ལ་གདན་འདྲེན་ཞུས། བཀའ་འདྲི་གནང་། དྲི་རྩད་གནང་། སྦྱང་བཤར་བྱས། ཨ་ནི་ལྷག་པར་ད་ལྟ་ཁྱད་ཆོས་ཆེ་ཤོས་ཤིག་ག་རེ་ཡོད་རེད་ཟེར་ན། ད་ལན་དེབ་དེ་ད་ཚིག་མཛོད་དེ་དེབ་གཟུགས་ཐོག་ལ་པར་རྒྱག་ཡ་མེད་པ་ཡིན་ཙང་། དྲ་ལམ་ཐོག་ནས་བྱས་ཡོང་དུས་སྐབས་ལ་དྲ་ལམ་འདི་རིམ་པས་ཡར་རྒྱས་བཏང་རྗེས་བཟོ་བཅོས་མང་པོ་རྒྱག་ཡ་ཡོད་རེད་བ། ད་དེ་ཁེ་བཟང་ཆེན་པོ་ཡོད་རེད། ཙང་དེ་སློབ་གཉེར་བ་ཚོ་གིས་དེ་ཚོ་རྣམ་གཡེང་མ་རང་རོགས་གནང་། ད་གུང་ཐང་རིན་པོ་ཆེ་གིས་ག་ས་སྒྲ་སྙན་མན་ངག་སྨན་རྩིས་སོགས་ལ་མགོ་འཁོར་ནས་རྩ་བ་ཁོ་ནས་ཡལ་ག་མ་འཛིན་ཨང་གསུངས་ད་གསུངས་ཡོད་རེད། དེ་ཡིན་ནའི་ཐ་སྙད་ཀྱི་རིགས་དེ་རིག་གནས་ཚང་མ་ལ་ཡ་ཐུགས་སྣང་མ་གནང་མ་གནང་གནང་རྒྱུ་ཡོད་མ་རེད། སོ་སོའི་དཔེ་ཆའི་གོ་བ་ལས་ཕན་གྱི་རེད། ཏན་ཏན་ཁྱད་པར་ཡོད་རེད། ད་དེ་ངས་ཉམས་མྱོང་གི་ཐོག་ནས་ཞུས་ཆོག་ད་ད་ལྟ་འདི་ཚིག་མཛོད་བསྒྲིགས་པའི་སྐབས་དེ་ངས་ད་ལྟ་ཚིག་མཛོད་རྩོམ་སྒྲིག་པ་ཚོ་ལ་བསྐྱར་དུ་ཡང་སྐྱབས་འཇུག་ཞུ་ཡས་གཅིག་ལ་ཡ། ད་ལྟ་དེ་ཐོན་ཐེངས་དང་པོ་གནང་པ་རེད། ཐོན་ཐེངས་དང་པོ་གནང་པ་དེ་ད་ག་རང་ཡིན་ཟེར་བྱས་ཐུགས་གཏན་འཁེལ་བ་མ་གནང་རོགས་གནང་། དེའི་རིགས་དེ་ཇི་ཙམ་གྱིས་དོགས་གཅོད་བྱས་དཔྱད་པ་བྱས་བཟོ་བཅོས་བསྐྱོན་པས་ན་དེའི་ཚོད་ཀྱིས་ཏན་ཏན་ཡག་རུ་ཡག་རུ་འགྲོ་གི་རེད། དཔེར་ན་ཆ་བཞག་པས་ན་ངས་སྐྱབས་འཇུག་ཞུ་ཡས་གཅིག་ལ་ཡ་གཅིག་ད་གློག་ཀླད་ཀྱི་ཐོག་ལ་ཡ་ག་ད་ཅིག་སྡིངས་ཆ་རེད་པ། ད་གློག་ཀླད་ཀྱི་ཐོག་ལ་ཡིན་དུས་ག་ལ་དེ་ལ་བེད་སྤྱོད་བྱེད་མཁན་གྱི་ངོས་ནས་ག་ད་རྙོག་དྲ་ཚ་རུ་བཏང་ཡ་དང་ཡང་ཁུ་དུད་རུ་བཏང་བྱས་གོ་སླ་རུ་བཏང་ཡ་དང་འདི་འདྲའི་ཐབས་ཤེས་མེད་འགྲོ། གཞན་ཡང་དང་པོ་ནས་ཀློག་ཡོང་དུས་ག་ལ་རྒྱ་ཆེན་པོ་ཞེ་པོ་ཅིག་ཡོང་དུས་ག་ལ་ཧོན་རུ་ཐོགས་བྱས་ཡང་སེམས་ཤུགས་ཆག་ཡ་གི་ཉེན་ཁ་ཡོད་རེད་བ། ལྷག་པར་དུ་ངས་བོད་པ་གཞོན་སྐྱེས་ཚོ་བསམ་བློ་བཏང་གི་ཡོད། ད་བོད་པ་གཞོན་སྐྱེས་མང་པོ་ཅིག་བོད་ཡིག་ཚད་མཐོ་པོ་ཡོད་མ་རེད། བོད་ཡིག་ཚད་མཐོ་པོ་མེད་དུས་ག་ལ་ཐོག་མར་ཐ་སྙད་ཅིག་སླེབས་ཡོང་དུས་ག་ལ་ཨ་ནི་ཅིག་ཆོས་བརྒྱུད་སོ་སོའི་ཐ་སྙད་གོ་བ་ལེན་སྟངས་འདྲ་མི་འདྲ་ག་རེ་ཡོད་མ་ཡོད་ད་ཚང་མ་འགྲེལ་བཤད་རྒྱབ་ཡོང་དུས་ག་ལ་ཧོན་རུ་བུ་ཞིག་ཐོག་ད་འདི་ག་ད་མགོ་ཚོས་ཡོད་གོ་ར་མི་འདུག་བསམ་བསམ་ཅིག་གི་དང་པོ་ནས་ག་འདྲ་ཡིད་ཐང་ཆད་བྱས་སེམས་ཤུགས་ཆག་ཡས་ཀྱི་ཉེན་ཁ་ཡོད་རེད། ད་དེ་ཚོའི་དགོངས་པ་ཅིག་བཞེས་ཅིག་ཁ་རུ་ཐ་སྙད་ཅིག་ཁ་ཕྱེ་ཡོང་དུས་ག་ལ་དང་པོ་དང་པོ་དེ་རིམ་པ་དང་པོ་དེ་གོ་བདེ་པོ་ཅིག་གི་འདི་འདྲའི་ཅིག་གི་རིམ་པ་ཅིག་ཡོད་པ་བྱས། འདི་ནས་མར་གཏིང་ཟབ་རུ་ཟབ་རུ་ཟབ་རུ་འགྲོ་མཁན་ཚོ་དོ་སྣང་ཡོད་མཁན་ཚོ་ཡང་ཁོ་རྐང་པ་རུ་ཅིག་ནེམ་བྱས་འགྲོ་ཡ་ཡོད་པ་ཅིག་བཟོ་རོགས་གནང་ཞེས་ཞུ་ཡས་ཡིན། ཨ་ནི་གཅིག་དེ་ངས་སྐྱབས་འཇུག་ག་རེ་ཞུ་ཡས་ཟེར་ལབ་པས་ན། ནུབ་ཕྱོགས་ཀྱི་ད་ད་ལྟ་འདི་སྨོན་ལམ་ལགས་ཀྱིས་ད་ལྟ་Oxford English Dictionary དང་དེ་ཚོའི་འགྲོ་སྟངས་འདི་གའི་དེ་ལ་ཡ་ཐུགས་སྣང་མང་པོ་གནང་པ་དེ་དངོས་གནས་ད་ལྟ་གསལ་པོ་ཞུས་སོང་། འདི་ངས་གནད་འགག་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན། གཅིག་ང་རང་ཚོའི་སྐད་ཀྱི་ཐོག་ལ་ཡ་ཐ་སྙད་གཏན་འབེབས་བྱེད་ཡ་དང་ཚིག་མཛོད་སྒྲིག་པའི་སྐབས་ལ་ཡིན་གཅིག་མིན་གཅིག་གཞན་དག་ལ་ལྟ་དགོས་ཀྱི་མ་རེད་ཟེར་ལབ་པས་ན་ཏོག་ཙམ་ངས་འདི་བུ་སུ་དོག་པོ་གི་ལྟ་ཚུལ་ཆགས་ཀྱི་འདུག་དྲན་གྱི་འདུག་གང་ཡིན་ཟེར་ན་འཇམ་མགོན་ས་པཎ་གྱིས་ག་ས་རང་ལ་གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ལ་ལྟ་བའི་མེ་ལོང་དགོས་གསུང་གི་ཡོད་རེད་བ། ད་ཅིག་མི་གཞན་དག་ལ་ཕར་ལྟ་ཡའི་མིག་ཅིག་ཡོད་རྒྱུ་རེད་དེ། སོ་སོའི་གནས་ཚུལ་སོ་སོ་ཤེས་པ་ལ་མེ་ལོང་ཅིག་དགོས་ཀྱི་ཡོད་རེད། ད་སོ་སོའི་གདོང་པ་ལ་ཅིག་ནག་པོ་ག་རེ་གོས་ཡོད་མེད་དེ་མེ་ལོང་རོབ་ཅིག་མདུན་ལ་ཡོད་ན་མ་གཏོགས་ཧ་གོ་གི་མ་རེད། དེ་ཡིན་ཙང་ད་གཞན་གྱི་འགྲོ་སྟངས་དེ་མེ་ལོང་གི་ཚོད་བྱས་པས་ན་ཨ་ནི་ང་རང་ཚོ་བོད་སྐད་འགྲོ་སྟངས་དང་ཨིན་ཇི་སྐད་འགྲོ་སྟངས་གཉིས་ལ་ཕར་བསྡུར་གི་བསྡུར་གི་བསྡུར་གི་བྱས་བྱས་ད་འདི་དང་ཆ་འདྲ་བ་དེ་ག་རེ་འདུག་ང་ཚོ་འདི་འདྲ་ཅིག་འདུག་འདི་དང་ཆ་འདྲ་བ་ཕ་གིར་ག་རེ་འདུག་ཟུར་ཅིག་ལབ་ཡོང་དུས་ག་ལ་ཏན་ཏན་ལེགས་ཆ་ལེན་ཡོད་རེད་དྲན་གྱི་འདུག་སྐུ་ངོ་རོམ་ད་གོང་དེ་ད་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུངས་ནོ་གི་ནང་གི་ད་གཅིག་དེ་ད་གི་ཚིག་མཛོད་ཆེན་མོ་འདི་ག་རེ་འདི་རྩིས་འཁོར་སྒང་ནས་བེད་སྤྱོད་གཏོང་གི་ཡོད་ཙང་ཅིག་བོད་ཡིག་གི་ཤེས་ཚད་དེ་ད་མཐོ་དམན་བར་གསུམ་ཚང་མ་གི་མཉམ་དུ་བེད་སྤྱོད་གཏོང་གི་ཡོད་ཙང་ཅིག་ཚང་མ་གཅིག་པ་བྱས་ནས་ཡོང་གི་འདུག་ཡང་བོད་ཡིག་གི་ཚད་དང་མཐུན་པ་གི་ཅིག་སོ་སོ་གི་གདམ་ག་དང་ཡང་ཅིག་བཟོ་ཡ་ཡོད་ན་མེད་ན་ད་གསུང་གི་འདུག་བ། དེའི་སྐོར་ལ་ཨ་ཁུ་མོ་རོམ་ད་དགོངས་ཚུལ་ག་རེ་བྱུང་སོང་། ཅིག་བསམ་བློ་ག་རེ་ཅིག་འཁོར་ཡོད་ན། ལགས། པད་མ་རྡོ་རྗེ་ལགས། འདི་དེ་འདྲས་རེད། ད་ང་ཚོས་ད་ལྟ་ག་རེ་ཟེར་དགོས་རེད། རྩ་བའི་ཚིག་མཛོད་ཆེན་པོ་འདི་གང་ལ་གང་འཚམ་ཅིག་གྲུབ་པ་ཡིན་ན། ད་ང་ཚོས་འདི་ནང་ལ་དབྱེ་བ་བགར་ཆོག་ཆོག་བཟོས་ཡོད་རེད། དཔེར་ན་རྒྱུན་སྤྱོད་ཀྱི་ཚིག་མཛོད། དེ་ནས་ཅིག་གནས་ཚད་ཀྱི་རིམ་པ་རིམ་པ་བྱས་བྱས་ཚིག་མཛོད་མ་འདྲ་བ་མ་འདྲ་བ་བཟོ་ཡ། ཨ་ནི་ཆེད་ལས་ཀྱི་ཚིག་མཛོད། དཔེར་ན་སྨན་གྱི་ཚིག་མཛོད། རྩིས་ཀྱི་ཚིག་མཛོད། ལོ་རྒྱུས་ཀྱི་ཚིག་མཛོད། ད་ཁོ་ཆེད་ལས་ཀྱི་ཚིག་མཛོད་རིམ་པ་རིམ་པ་བྱས་བྱས་ང་ཚོས་མ་འོངས་པ་ལ་ཡ་དེ་དབྱེ་བ་བགར་བྱས་འདུག་བཟོ་ཡ་རེད། ད་ལྟ་ངས་ལ་ཡ་ད་ཁོ་ཆ་ཚང་འདུག་མཉམ་དུ་སྤྲད་བཞག་པ་རེད། དེ་ཡིན་དུས་ད་ལྟ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུངས་པ་ནང་བཞིན་རེད། རྩ་བའི་ང་ཚོས་དེ་ཅིག་གལ་ཆེ་གོ་བདེ་བ་དེ་ཅིག་སྒང་ལ་བཞག་ཡོད་རེད། ལྷག་པར་དུ་ཅིག་སློབ་སྦྱོང་གསར་པ་བྱེད་མཁན་དེ་འདྲ་ཡིན་པས་ན། ད་དེ་ལྡེ་མིག་གི་རྟགས་ཡོད་རྒྱུ་དེ་ཚོ་ད་དབྱིན་ཇིའི་སྒང་ལ་འདྲ་བོ་ཆ་བཞག་ན་ཁི་ཝོར་ཌི་ཟེར་བ་རེད་བ། ཁོ་ཚིག་གནད་འགག་ཆེན་པོ། ད་ཁོ་རང་ཡང་ཁྱད་ཆོས་རུ་མང་པོ་ཞིག་ཚང་ཡ་ཡོད་རེད། ད་ཁོ་ཚིག་མཛོད་རིག་པའི་གཞུང་ལུགས་སྒང་ལ་འདུག་སེ་བལྟས་པ་ཡིན་ན་ཁོ་ཐ་སྙད་གཅིག་གི་ཐ་སྙད་མང་པོ་བཟོ་ཐུབ་ཡ། ཨ་ནི་ཅིག་བེད་སྤྱོད་མང་པོ་ཡོང་ཡ། ད་དེ་འདྲའི་གི་ཐ་སྙད་ང་ཚོ་དེ་ནང་ད་ལྟ་2800་འདྲ་བོ་ཅིག་ཡོད་རེད། རྩ་བའི་ད་དབྱིན་ཇི་འདྲ་བོ་ཡིན་ན་ད་ཨོག་སི་ཕོར་གི་ཚིག་མཛོད་འདྲ་བོ་ཆ་བཞག་པ་ན་3000་གི་ཐ་སྙད་དེ་ད་རྒྱུན་སྤྱོད་ཀྱི་ཐ་སྙད་ཟེར་གྱི་རེད། ད་ང་ཚོས་དེ་རིམ་པས་རིམ་པས་ཡར་རྒྱས་བཏང་བྱས་དེའི་ཚིག་མཛོད་ལོགས་སུ་བཟོ་ཡ། ཨ་ནི་དེ་ནས་ གི་ནམ་རྒྱུན་གྱི་སློབ་སྦྱོང་གི་ཚིག་མཛོད། དེ་ནས་ག་རེ་ཟེར་དགོས་རེད། ཁོ་ཨེཌ་ཝན་སི་ཌིག་ཤ་ན་རི་ཟེར་ནས་དེ་འདྲའི་བྱས་བྱས་ནུས་ཚད་ཀྱི་རིམ་པ། ཨ་ནི་ཁོ་ཆེད་ལས་ཀྱི་ཚིག་མཛོད་རིམ་པ་བྱས་བྱས་མ་འོངས་པ་ང་ཚོའི་དབྱེ་བ་འདྲ་ཅིག་མང་པོ་རིམ་པས་བགར་ཡོང་གི་རེད་ལགས། ལགས་སོ། སྐུ་ངོ་ལགས་ཁྱེད་གོང་དུ་གསུངས་ཡ་གི་ད་འདི་སྨོན་ལམ་ཚིག་མཛོད་ཆེན་མོ་འདི་ད་ལས་ཀ་གི་ནང་གི་གསུམ་ཆ་གི་གཅིག་ཡིན་ཙང་། གལ་སྲིད་ད་གཞུག་གི་ལོ་6་གི་ནང་ང་ད་རུང་འདི་ག་ནང་བཞིན་བདེ་བླག་གི་ངང་ནས་བྱེད་ཡ་ཡིན་ན། ད་ལོ་6་གི་རྗེས་སུ་ད་འདི་ག་འདྲ་ཞིག་ཆགས་ཀྱི་རེད། ད་ང་ཚོས་ད་ལྟའི་འཆར་གཞི་གཞིར་བཟུང་གི་ལས་ཀ་དེ་ཁུངས་ཡག་པོ་ཅིག་ཆོད་ཡ་གི་ང་ཚོ་ཅིག་སྤོབས་པ་དང་གདེང་ཚོད་འདྲ་བོ་དེ་ཡོད། ད་དེ་འདྲའི་ཅིག་གི་ཁུངས་འདྲ་བོ་ཅིག་ཡག་པོ་ཅིག་ཆོད་པ་ཡིན་ན། ད་ང་ཚོས་མཐའ་མ་མཐའ་མ་དེ་དེབ་འདྲ་བོ་ཅིག་པར་སྐྲུན་བྱས་པ་ན་ཕལ་ཆེར་དེབ་30་ནས་40་བར་ཅིག་ལོངས་ཡ་ཅིག་ང་ཚོས་རེ་བ་རྒྱག་གི་ཡོད། ཨ་ནི་ལྷག་པར་དུ་ད་ང་ཚོ་དེ་དམིགས་ཡུལ་ལྟེ་བ་དེ་གཅིག་ཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་ཞུ་མ་དགོས་རེད། གཉིས་པ་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མི་མང་གི་ནང་ལོགས་ལ་ཅིག་ནང་ཆོས་སློབ་གཉེར་བྱེད་དགོས་ཡ་གི་ད་བཀའ་སློབ་རབ་དང་རིམ་པ་མང་པོ་གནང་གི་ཡོད་རེད། དེ་སོང་ཙང་ད་ང་ཚོའི་མི་མང་གི་ནང་ལོགས་ལ་ཅིག་གྲྭ་པ་ནང་བཞིན་བྱས་བྱས་ཅིག་དཔེ་ཆ་པོ་ཏི་ཆོག་ཚད་དེ་འདྲས་ཀློག་བསྡད་དུས་ཚོད་དེ་དེ་ཁག་པོ་ཡིན་དུས། ད་དངོས་གནས་ཐུགས་སྣང་གནང་མཁན་དེ་ཚོས་ཀྱིས་ཨ་ནི་སོ་སོའི་ས་དགེ་བཀའ་རྙིང་བོན་ཇོ་ནང་ག་རེ་སྦྱང་འདོད་ཡོད་ན་དེ་ནང་མནན་པ་ཡིན་ན། ཅིག་སོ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 ་ལ་དགོས་ཡ་གི་ཆོས་ལུགས་ཡིན་ན་རེད། ལྟ་གྲུབ་ཡིན་ན་རེད། ལོ་རྒྱུས་ཡིན་ན་ག་རེ་ཡིན་ན་ཁོ་ཅིག་ཏག་ཏག་ཅིག་ཡོང་ཡ་དེ་ད་ང་ཚོའི་དམིགས་ཡུལ་གཅིག་དེ་རེད། གཉིས་པ་དེ་ད་ང་ཚོའི་ཡིག་སྒྱུར་གྱི་ལས་ཀ་བྱེད་མཁན་དེ་ཚོ་ཁ་སང་གོང་ས་མཆོག་གིས་དེ་སྐོར་ལ་བཀའ་སློབ་འདུག་སེ་གནང་བྱུང་། ད་ཡིག་སྒྱུར་བྱེད་མཁན་དེ་སྐད་ཡིག་གཉིས་ཤེས་མཁན་ཅིག་རེད་མ་གཏོགས་ཅིག་གཞུང་ལུགས་དང་ལྟ་གྲུབ་དེ་འདྲའི་མཁས་པ་དེ་འདྲའི་གང་མ་རེད། དེ་འདྲའི་མིན་པ་སོང་ཙང་ཁོ་ཚོས་ཀྱི་སྐྱབས་ཡོད་ན་མེད་ན་དེ་ཚིག་མཛོད་ཆགས་ཀྱི་ཡོད་རེད་པ། ཁོ་ཚིག་མཛོད་ཀྱི་ནང་ལོགས་ལ་ཐ་སྙད་གཅིག་ལ་འགྲེལ་བཤད་གཅིག་གཉིས་ཅིག་མེད་པ་ཡིན་ན། ཨ་ནི་ཁོས་དཔེ་དེ་གོ་ལོག་ཞེ་པོ་དེ་འདྲ་འགྱུར་འགྲོ་གི། ད་ཉེན་ཁ་ཆེན་པོ་ཞེ་པོ་ད་སྔ་མོ་ནས་འཕྲད་ཡོད་རེད། ད་ལྟ་ཡང་འཕྲད་བཞིན་པ་རེད། དེ་འདྲ་སོང་ཙང་ད་ང་ཚོ་ཅིག་གོ་དོན་མ་འདྲ་མ་འདྲ་བ་ཡོད་པ་ཅིག་ད་གཙོ་བོ་རུ་ཅིག་བཟུང་བྱས། ད་དེ་འདྲའི་གི་ང་ཚོས་ཅིག་དམིགས་ཡུལ་ལྟེ་བ་རུ་ཅིག་བཟུང་ནས་དེ་འགྲིག་གི་ཡོད་རེད་ལ། དེ་ཡག་པོ་ཡོང་བའི་རེ་བ་ཡོད། ལགས་སོ། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་ད་སེར་སྨད་དགེ་བཤེས་བློ་བཟང་སྨོན་ལམ་ལགས་ཡིན། སྐུ་ངོ་སྨོན་ལམ་ལགས་ཀྱིས་དེ་རིང་གི་ལས་རིམ་ནང་དུ་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། སྐུ་ངོ་སྨོན་ལམ་ལགས། ལགས་ཐུགས་རྗེ་ཆེ། ལགས་སོ། དེ་བཞིན་དུ་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ལ་བསྐྱར་དུ་དྲན་གསོ་ཞུ་རྒྱུ་ཞིག་ལ། ད་གོང་དུ་ངོ་སྤྲོད་བྱས་པ་ལྟར་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་ཕྱི་ཟླ་3་པ་གི་ཚེས་2་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་འོས་མི་བློ་བཟང་སེང་གེ་ལགས་དང་སྤེན་པ་ཚེ་རིང་ལགས་རྣམ་གཉིས་གདན་འདྲེན་གྱིས་བགྲོ་གླེང་བྱས་ནོ་གི་དམིགས་བསལ་གྱི་ལས་རིམ་ཞིག་གཏོང་རྒྱུ་ཡིན། དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ནང་དུ་ཡོད་པའི་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭའི་འཕེལ་རིམ་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།